ཅིག་ཐོན་ད་པ་ཏི་ཕྱི་ལོགས་ནི། འདི་སྡུག་བསྔལ་འཁོར་བ་སྐྱེ་ཕུང་པོ་ཟེར་ཏེ་སྡུག་བསྔལ་བདེན་པའི་མཚན་གཞི་ངོས་འཛིན་རེད་དོ། འཁོར་བ་རོ་མཚན་གཞི་ངོས་འཛིན་རེད། ད་དེ་འདྲ་ཡིན་ཙང་འདི་སྡུག་བསྔལ་བདེན་པ་ཟེར་ན་འདྲ། འཁོར་བ་ཟེར་ན་འདྲ། ད་དེ་ལས་དང་ཉོན་མོངས་པ་གཉིས་ཀྱི་དབང་གིས་ཡང་ནས་ཡང་དུ་ཉིང་མཚམས་སྦྱར་ཏེ་ཡང་ནས་ཡང་དུ་ཟག་བཅས་ཉེར་ལེན་གྱི་ཕུང་པོ་ལེན་བསྡད་མཁན། ཡང་ནས་ཡང་དུ་དེ་འཁོར་བ་འཁོར་བསྡད་མཁན་གྱི་གང་ཟག་པ་ཅིག་གི་ཕུང་པོ་དེ་ད་སྡུག་བསྔལ་བདེན་པ་རེད་ཟེར་བ། ཨ་ནི་འཁོར་བ་རེད་ཟེར་བ། ད་དེ་ཟག་བཅས་ཉེར་ལེན་གྱི་ཕུང་པོ་དེ་སྡུག་བསྔལ་བདེན་པ་དང་འཁོར་བའི་གཙོ་བོ་ཡིན་ཙང་། དེའི་སྟེང་དུ་སྡུག་བསྔལ་བདེན་པ་ཤེས་པ་ལ་མི་རྟག་སྡུག་བསྔལ་སྟོང་པ་བདག་མེད་བཞིའི་སྒོ་ནས་ཤེས་དགོས་འདུག་སྡུག་བསྔལ་ཤེས་པར་བྱ་ཟེར་དུས། སྡུག་བསྔལ་ཟག་བཅས་ཉེར་ལེན་གྱི་ཕུང་པོ་ལ་དམིགས་ནས་མི་རྟག་སྡུག་བསྔལ་སྟོང་པ་བདག་མེད་བཞི་དེ་ཤེས་དགོས་ཀྱི་རེད་གསུང་གི་ཟེར་བ། ད་དེ་ཤེས་དགོས་ཡ་དེ་ག་རེ་རེད་ཟེར་ན། ཨ་ནི་དེ་སྡུག་བསྔལ་ལ་དམིགས་ནས་ཡིད་འབྱུང་བྱེད་ཡ། འཁོར་བ་ལ་ཡིད་སྐྱོ་ཡ། འཁོར་བ་ལ་ཡིད་འབྱུང་བྱེད་ཡ། ཐར་པ་དོན་གཉེར་གྱི་བློ་སྐྱེ་ཡ། ཨ་ནི་དེ་སྡུག་བསྔལ་དང་འཁོར་བའི་རྩ་བ་ཉོན་མོངས་སྤོང་ཡག་གི་དོན་དག་ལ། ད་ཉོན་མོངས་སྤོང་བ་ལ་བརྩོན་ཡག་གི་དོན་དག་ལ། ཉོན་མོངས་པ་སྤོང་འདོད་དང་ཐར་པ་ཐོབ་འདོད་ཀྱི་བློ་ཤུགས་དྲག་པོ་སྐྱེ་འདོད་སྐྱེ་ཐབས་ལ། ད་དེ་གསུང་གི་ཡོད་རེད་བ། ད་དེ་གསུང་གི་ཡོད་པ་ཡིན་ཙང་དེ་ལྟར་ཤེས་པ་དེ་གི་བློ་དེ་ཅིག་འདྲེན་དགོས་ཀྱི་ཡོད་རེད་བ། དེ་ལྟར་ཤེས་པ་དེ་དེ་ལྟར་འདྲེན་དགོས་ཀྱི་ཡོད་པ་ཡིན་ཙང་། ཨ་ནི་དེ་ད་དེ་འདྲའི་གི་བློ་མི་སྐྱེ་ཡ་དེ། ཨ་ནི་དེ་རྟག་པ་བྱས། གཙང་བ་དང་བདེ་བ་དང་རྟག་པ་དང་རྟག་ཏུ་བྱས་ནས་གཙང་བདེ་རྟག་བདག་ཞེན་པ་ལ་བརྟེན་ནས་འཁོར་བ་འཁོར་ཡོད་རེད་བ། གཙང་བ་དང་བདེ་བ་དང་དེ་འདྲའི་ཞེན་པ་ལ་བརྟེན་ནས་ཡིད་འབྱུང་སྐྱེ་གི་ཡོད་མ་རེད་བ། གཙང་བ་དང་བདེ་བ་དེ་འདྲའི་ཞེན་ནས་ཡིད་སྐྱོ་གི་ཡོད་མ་རེད་བ། ཡིད་མི་འབྱུང་ཡ་དེ་ཡིད་མི་སྐྱོ་ཡ་དེ་ཤེས་མི་ཐུབ་ཡ་དེ་གཙང་བ་དང་བདེ་བ་ཞེན་ནས། དེ་འདྲ་ཡིན་ཙང་ནི་གཙང་བ་གི་གཉེན་པོ་དེ་གཙང་བའི་གཉེན་པོ་ལ་དེ་རྟག་པའི་གཉེན་པོ་ལ་མི་རྟག་པ་ཟེར། གཙང་བ་དང་བདེ་བའི་གཉེན་པོ་ལ་དེ་སྡུག་བསྔལ་ཟེར། ཨ་ནི་དེ་ད་བདག་ཏུ་འཛིན་པའི་གཉེན་པོ་ལ་སྟོང་པ་དང་བདག་མེད་ཟེར། དེ་འདྲ་ཡིན་ཙང་བདག་འཛིན་གྱི་གཉེན་པོ་ལ་སྟོང་པ་བདག་མེད་གཉིས་ཀ་བཤད་དགོས་ཡ་ཟེར། ཨ་ནི་རྟག་པའི་གཉེན་པོ་ལ་རྟག་འཛིན་གྱི་གཉེན་པོ་ལ་མི་རྟག་པ་དེ་གཅིག་པོ་བཤད། བདེ་བ་འཛིན་པ་གཉེན་པོ་དེ་ལ་གཙང་བ་དང་སྡུག་བསྔལ་བ་གཉིས་མི་གཙང་བ་དང་སྡུག་བསྔལ་བ་གཉིས་ཀ་བཤད་དགོས་མེད་འགྲོ། དེ་སྡུག་བསྔལ་བ་རྟོགས་པའི་བློ་དེ་གཙང་བ་དང་བདེ་བ་གཉིས་ཀའི་གཉེན་པོ་འགྲོ་དགོས་མེད་འགྲོ། ད་རྡོག་རྡོག་བཤད་ན། དེ་འདྲ་ཡིན་ཙང་སྤང་བྱ་ཁ་ཤས་ཀྱི་གཉེན་པོ་ལ་གཉེན་པོ་སྟོང་པ་བདག་མེད་གཉིས་ཀ་ཡོད་དེ། བདག་འཛིན་གྱི་གཉེན་པོ་ལ་སྟོང་པ་བདག་མེད་གཉིས་ཀ། ཡང་ཨ་ནི་དེ་སྡུག་བསྔལ་བ་རྟོགས་པ་དེ་ཨ་ནི་གཙང་བ་དང་བདེ་བ་གཉིས་ཀའི་གཉེན་པོ་ལ་འགྲོ་དགོས་ཡ། དེ་འདྲ་དེ་ཡོང་གི་འདུག་ཨ། དེ་འདྲ་ཡིན་ཙང་ད་ཨ་ནི་དེ་ལྷག་པར་དུ་ཡང་ནི་དེ་མི་རྟག་པ་མ་རྟོགས་ན། ད་ནི་རྟག་པ་ཞེན་ནས་བརྟན་པོ་འདྲ་བོ་ཞིག་ཞེན་ནས། ཨ་ནི་ཡིད་མི་སྐྱོ་བ་གཙོ་བོ་འདྲ་བོ་གཅིག་དེ་རྟག་པ་དང་བརྟན་པོ་འདྲ་བོ་ཞེན་ནས་ཡིན་ས་རེད། དེ་འདྲ་ཡིན་ཙང་ཡིད་མི་སྐྱོ་བ་གཙོ་བོ་དེ་རྟག་པ་དང་བརྟན་པོ་འདྲ་བོ་ཞིག་ཞེན་ནས་ཡིད་འབྱུང་མི་ཤེས་པ་ཡིན་ཙང་དེའི་གཉེན་པོ་ལ་མི་རྟག་པ་ཟེར། ལྷག་པར་དུ་ཡང་ནི་དེ་མི་རྟག་པ་མ་དྲན་ན་ཆོས་དྲན་གི་མ་རེད། ཨ་ནི་ལྷག་པར་དུ་ཡང་འཆི་བ་མི་རྟག་པ་མ་དྲན་ན་ཆོས་དྲན་གི་མ་རེད། དེ་འདྲ་ཡིན་ཙང་ནི་ཆོས་ལ་ཕར་ནི་སྐུ་ངལ་ལ་མི་རྟག་པ་དྲན་ཡ། འཆི་བ་མི་རྟག་པ་དྲན་ཡ། ད་དེ་ཞེ་པོ་གལ་ཆེན་པོ་ཡིན་ས་རེད། དེ་འདྲ་ཡིན་ཙང་ད་ཆོས་ལ་བསྐུལ་ཡ། ཆོས་དྲན་ཡ། ཆོས་ཉམས་ལེན་ལ་འཇུག་ཡ། ཨ་ནི་ཅིག་ཡིད་འབྱུང་སྐྱེ་ཡ་གི་དོན་དག་ལ་དེ་རྟག་པ་དང་བརྟན་པོ་འདྲ་བོ་ཞིག་ཞེན་ནས་ཡིད་མི་འབྱུང་བ་ཡིན་ཙང་དེའི་གཉེན་པོ་ལ་ཐོག་མར་མི་རྟག་པ་འདྲ་བོ་ཞིག་གསུངས། ད་དེ་འདྲའི་གི་གནད་འགག་མང་པོ་ཞིག་ལ་བརྟེན་ནས་ཐོག་མར་མི་རྟག་པ་ཞིག་གསུངས། ད་མི་རྟག་པ་གསུངས་དུས་ལ་ཨ་ནི་དེ་སྐད་ཅིག་སྐད་ཅིག་གིས་འགྱུར་ལྡོག་འགྲོ་བ། རྟག་པ་མེད་པ་བརྟན་པོ་མེད་པ་སྐད་ཅིག་སྐད་ཅིག་གིས་འགྱུར་ལྡོག་འགྲོ་བ་གསུངས་དུས་ལ། རྟག་པ་མེད་པ་བརྟན་པོ་མེད་པ་སྐད་ཅིག་སྐད་ཅིག་འགྱུར་ལྡོག་དེ་བཟང་ངན་ཨ་ནི་ཅིག་ཟག་པ་དང་བཅས་མི་བཅས་འདུས་བྱས་ཐམས་ཅད་ལ་ཡོད་རེད་བ། དེ་འདྲ་ཡིན་ཙང་ནས་ནི་མི་རྟག་པ་ཡིན་པ་དེ་རྟག་པ་དང་བརྟན་པོ་མེད་པ་དེ། དེ་འདྲ་སྐད་ཅིག་སྐད་ཅིག་གི་འགྱུར་ལྡོག་ཙམ་གྱིས་རྟག་པ་བརྟན་པོ་མེད་མཁན་ཡིན་མ་རེད། ཨ་ནི་རྒྱུ་གི་དབང་གིས་སྐད་ཅིག་སྐད་ཅིག་འཇིག་པ་ཙམ་གྱིས་མ་རེད། རྒྱུ་ལས་ཉོན་གྱིས་འཇིག་གི་ཡོད་རེད། ཨ་ནི་སྐད་ཅིག་སྐད་ཅིག་འཇིག་པ་ཙམ་ཞིག་མ་རེད། འགྱུར་བ་ཙམ་ཞིག་མ་རེད། སྡུག་བསྔལ་བའི་ངོ་བོར་འགྱུར་གྱི་ཡོད་རེད། སྡུག་བསྔལ་ངོ་བོར་འགྱུར་འགྲོ་བ་རེད། ཨ་ནི་རྒྱུ་གི་འདུ་བྱེད་ཀྱིས་འཇིག་པ་ཙམ་ཞིག་མ་རེད། ལས་ཉོན་གྱིས་འཇིག་ཡོད་རེད། དེ་འདྲ་ཡིན་ཙང་སྡུག་བསྔལ་བ་ཟེར་དེ་གི་ལས་ཉོན་གྱི་གཞན་དབང་དུ་གྱུར་པ་ཟེར། རྒྱུ་ལུས་པོ་ལས་ཉོན་གྱི་གཉིས་ཀྱི་དབང་གིས་ཨ་ནི་འགྱུར་ལྡོག་འགྲོ་ཡ་དེ་སྡུག་བསྔལ་བའི་ངོ་བོ་ལ་འགྱུར་འགྲོ་བ་རེད། ཟེར་དུས་ལ་ད་ཁོ་དེ་ཤོ་ཤེས་ཆེ་བ་ཤེས་ཆེན་པོ་བཤད་དགོས་རེད་བ། ཞེད་སྣང་ཚ་བོ་བཤད་དགོས་རེད་བ། ད་དེ་འདྲ་ཡི་ངོ་བོ་འགྱུར་འགྲོ་དུས་ན། ད་དེ་དེ་འདྲ་ཡི་ངོ་བོ་ལ་འགྱུར་གི་རེད་ཟེར་ཡ་དེ་གཙོ་བོ་ཟག་བཅས་ཉེར་ལེན་གྱི་ཕུང་པོ་ལ་བརྟེན་ནས་བཤད་དགོས་རེད་བ། ཟག་བཅས་ད་དེ་འདྲ་ཡིན་ཙང་ཡང་ཁ་ཤས་ཀྱིས་ཟག་བཅས་ཉེར་ལེན་གྱི་ཕུང་པོ་དེ་མི་རྟག་པ་དང་སྡུག་བསྔལ་བ་དེ་འདྲ་ཡིན་ན་ཡང་དེ་ལས་དོན་གཞན་གྱི་རྟག་པ་འདྲ་བོ་ཞིག་བཤད་ནས། གང་ཟག་དེ། དེ་ལས་དོན་གཞན་གྱི་རྟག་གཅིག་རང་དབང་བ་ཞིག་བཤད་ནས། ཨ་ནི་ཡང་ཨ་ནི་གལ་ཡང་མ་རེད། ཨ་ནི་ཅིག་ཕུང་པོ་འདུག་དེ་དེ་ཉིད་དོན་གཞན་འདྲ་ཞིག་བཤད་སོང་ན། དེ་ཁོ་ཡང་དེ་ཙམ་གྱིས་དངངས་སྐྲག་ཡོད་མ་རེད། ཞེད་སྣང་ཡོད་མ་རེད། དཔེར་ན་ནི་དེ་ང་ཚོ་སོ་སོའི་གི་ཅིག་གན་ཡག་གི་ལྡེ་མིག་འདྲ་བོ་ཞིག་ཡིན་ན། དེ་སོ་སོ་ལ་བེད་སྤྱད་ཡོད་རེད། སོ་སོའི་ལས་ལ་ཡས་རེད་དེ། དེ་རྙིང་པ་ཆགས་པ་དང་དེ་རལ་བ་དང་དེ་འདྲ་ཞུས་ན་ཡང་དེ་བརྗེ་བོ་རྒྱག་ཡོད་རེད། ད་དེ་འདྲ་ཡིན་ཙང་ཕུང་པོ་འདི་མར་དུད་པོ་ཞིག་སྐྱེ་བོ་ཡིན་ན་དེ་ཅིག་མར་གཡུགས་ནས་གསར་བ་ཞིག་ཚིག་བརྗེ་བོ་ཅིག་ལྡེ་མིག་བརྗེ་ཐོག་སོ་བརྗེ་གི་ཞིག་ཅིག་ཡོད་མ་རེད་བ། ལྷག་པར་དུ་ཡང་ནི་འདི་དུས་སུ་རེད། ད་ཅ་ལག་ལྡེ་མིག་འདྲ་བོ་ཞིག་རྙིང་པ་དང་འཕྲད་ན་དེ་ཙམ་གལ་ཡོད་མ་རེད། ད་ཕུང་པོ་དེ་གང་ཅི་ཞིག་གང་ཟག་ཟེར་དེ་ཕུང་པོ་ལ་བརྟེན་ནས་བཏགས་ཙམ་ཞིག་རེད་མ་གཏོགས་དེ་དེའི་ལྡེ་མིག་ལ་བརྟེན་ནས་བཏགས་ཙམ་ཞིག་གལ་མ་རེད། དེ་འདྲ་ཡིན་ཙང་ནས་ཕུང་པོ་དེ་ག་འདྲའི་དུད་པོ་སྐྱེ་བོ་ཡིན་ན་དེ་ལས་དོན་གཞན་དུ་གང་ཟག་ཟེར་དེ་དེ་ལ་བཏགས་པ་ཙམ་ཞིག་མ་གཏོགས་དོན་གཞན་ལོགས་ཀ་གཅིག་པོ་མེད་པ་ཡིན་ཙང་། དེའི་ཚེ་གང་ཟག་དུད་པོ་ཅི་འགྲོ་གི་རེད། ཕུང་པོ་ལས་དོན་གཞན་གྱི་བདག་ཡོད་མ་རེད་ཟེར་ནས། སྟོང་པ་བདག་མེད་ཟེར་ཅིག་བཤད་ཀྱི་འདུག་བ། བྱས་ཙང་མི་རྟག་པ་དང་སྡུག་བསྔལ་བ་གཉིས་བསྟན་པ་དང་དེ་ལ་བརྟེན་ནས་ཕུང་པོ་མི་རྟག་པ་དང་སྡུག་བསྔལ་བ་གཉིས་མཐོང་ན་ཡང་། དོན་གཞན་གྱི་བདག་བྱས་བསྡད་མཁན་ཞིག་ཡིན་ན། ཡང་གལ་ཡོད་མ་རེད། དུད་པོ་གཞན་དག་ཅིག་ཅི་བསྡད་པ་ནང་བཞིན། གང་སོ་སོ་དེ་ལས་ལོགས་ཀ་བྱས་བསྡད་པ་ནང་བཞིན། གཞན་དག་ཅིག་དུད་པོ་བྱས་ནས་དེ་ལས་ཕྱིར་སོ་སོ་ལ་ཞེ་པོ་ཅིག་དེ་ཙམ་གྱིས་སོ་སོ་ལ་ཅིག་འགྱུར་ལྡོག་དང་ཕན་གནོད་མེད་བསྡད་མཁན་ནང་བཞིན། དེ་འདྲའི་གི་བློ་སྐྱེ་ཉེན་ཁ་ཡོད་པ་ཡིན་ཙང་། དེ་མི་ཤེས་ཡ་དེ་ཚོ་ལ་སྟོང་པ་ཟེར་ནས་ཕུང་པོ་ལས་དོན་གཞན་གྱི་བདག་སྟོང་། དེ་ཡང་ཕུང་པོ་ལས་དོན་གཞན་གྱི་བདག་རྟག་གཅིག་རང་ངོས་བདག་གིས་སྟོང་། ད་དེ་ཡང་དུ་བ་བཤད་ཆོག་བ། ད་དེ་ཀྱང་འདྲེན་ཆོག་བ། མདོར་བསྡུས་བཤད་ན་ནི་སྡུག་བསྔལ་བདེན་པའི་ཁྱད་ཆོས་གཅིག་པའི་སྟོང་པ་ཟེར་ཡ་དེ་ནི། ཕུང་པོ་དང་ངོ་བོ་ཐ་དད་པའི་རང་རྐྱ་བས་སྟོང་བ། ཕུང་པོ་དང་ངོ་བོ་གཅིག་པའི་རང་རྐྱ་བས་སྟོང་བ། ད་དེ་དེ་ཡིན་ས་རེད། བདེན་པར་གྲུབ་པའི་གཅིག་དང་ཐ་དད་ཟེར་མཁན་ཚོ་འདྲ་བོ་རང་རྐྱ་བའི་གཅིག་དང་ཕུང་པོ་དང་རང་རྐྱ་བའི་གཅིག་དང་རང་རྐྱ་བའི་ཐ་དད། རང་རྐྱ་བའི་གཅིག་ཟེར་ན་རང་རྐྱ་བའི་ངོ་བོ་གཅིག་ཟེར་ལབ་རེད། རང་རྐྱ་བའི་ངོ་བོ་གཅིག་གིས་སྟོང་པ་ཟེར་ལབ་ན་བདག་མེད་ཕྲ་མོ་རེད་རེད། སྡུག་བསྔལ་བདེན་པའི་ཁྱད་ཆོས་གཅིག་པའི་སྟོང་པ་དང་བདག་མེད་གཉིས་ཀ་བདག་མེད་ཕྲ་མོ་རེད་དེ། དེ་རྟོགས་པ་ཙམ་གྱིས་ཨ་ནི་གང་ཟག་གི་བདག་མེད་སྒྲུབ་པའི་རྟགས་ཀྱི་སྒྲུབ་བྱའི་བདག་མེད་རྟོགས་པ་མ་རེད། དཔེར་ན་བདེན་གྲུབ་ཀྱི་གཅིག་དང་བདེན་གྲུབ་ཀྱི་དུ་མ། གོ་རིམ་མེད་པ་གཉིས་ཀ་སྟོང་ཉིད་ཡིན་ཀྱང་དེ་རྟོགས་པ་དེའི་ཚེ། བདེན་པར་གྲུབ་པའི་སྟོང་པ་བདེན་པ་མེད་པར་གྲུབ་པའི་རྟགས་ཀྱི་སྒྲུབ་བྱ་རྟོགས་མ་རེད་བ། བྱས་ཙང་དེ་ནི་ཡིན་ཙང་ནི་སྟོང་པ་ཟེར་དེ་གི་དེ་ནི་དོན་གཞན་གྱི་ནི་གང་ཟག་ཞིག་མེད་པ་ཡིན་ཙང་། ཕུང་པོ་དེ་པས་དེ་སྐད་ཅིག་སྐད་ཅིག་གིས་འགྱུར་ལྡོག་འགྲོ་བ། དེ་ཡང་སྐད་ཅིག་སྐད་ཅིག་མ་སྡུག་བསྔལ་བ་ཡི་ངོ་བོ་འགྱུར་དུས་ན། ཨ་ནི་གང་ཟག་བདེ་བ་བྱས་ནས་བསྡད་ས་ཡོད་མ་རེད། སྡུག་བསྔལ་བའི་ངོ་བོ་དེ་ག་རང་གི་འགྱུར་ཚར་ནི་རེད་ཟེར་ནས་བཤད་ཡོང་དུས། སོ་སོ་སྡུག་པོ་ཞིག་ལ་འགྱུར་ཡ་དེ། ཨ་ནི་དེ་དེ་རེད་བ། ད་ང་རང་ཚོ་པས་ཆགས་སྡང་དང་མཚུངས་མེད་རྩ་བ་ངར་འཛིན་རེད་ཟེར་ལབ་དུས་ན། ད་སོ་སོའི་ཕུང་པོ་ལ་ཞེན་ཆགས་ཞེ་པོ་སླེབས་ཡ་དེ་ཡང་ཕུང་པོ་ལས་དོན་གཞན་པའི་བདག་མེད་པའི་དབང་གིས་ཡོང་གི་རེད། ཕུང་པོ་ལ་ཞེན་ཆགས་ཞེ་པོ་དེ། ང་ལ་ཞེན་ཆགས་ཞེ་པོ་བྱས། དེ་ཕུང་པོ་ལས་དོན་གཞན་པའི་ང་ཞིག་མེད་པ་ཡིན་ཙང་ཕུང་པོ་ལ་ཞེན་ཆགས་ཞེ་པོ་ཡོང་གི་རེད། དེ་སོ་སོའི་གི་ཟ་ཡ་གོན་ཡ་ལ་སོགས་པའི་ལས་དེ་དོན་གཞན་པའི་ང་ཞིག་ཡོད་པ་ཡིན་ཙང་། ཕུང་པོ་ལ་ཞེན་ཕྱོགས་སླེབས་པ་དེ་ཚད་ཀྱིས་ཟ་ཡ་གན་འཐུང་ཡ་ལ་ཡོང་གི་མ་རེད་བ། བྱས་ཙང་དེ་ནི་ཡིན་ཙང་ནི། འདི་སྟོང་པ་ཟེར་འདི་ལ་ད་དེ་འདྲ་ཞིག་དེ་ཡིན་ཙང་ད་ཕུང་པོ་སྐད་ཅིག་གིས་འཇིག་ཏུ་འགྲོ་བ། དེ་ཡང་དཔེ་སྐད་ཅིག་སྐད་ཅིག་གིས་ལ་སྡུག་བསྔལ་བའི་ངོ་བོར་འགྱུར་འགྲོ་བ། སྐད་ཅིག་སྐད་ཅིག་ལ་དགའ་འགྲོ་བ། ད་ནི་དེ་མདོར་ན་སོ་སོའི་ཕུང་པོ་དེ་དཔེ་ཅིག་པའི་ཐ་མ་ཁ་སྡུག་པོ་ཞེ་པོ་ཞིག་ཡོང་དུས་མི་ཐུབ་ངེས། ཨ་ནི་ཅིག་ད་དཔེ་སོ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 ་གི་དེ་བདག་པོ་རྒྱག་མི་ཐུབ་ངེས། ད་ཕུང་པོ་དེ་དཔེ་དེ་དྲི་མ་ཡལ་དེ་ངེས། ད་ཚོགས་བཟོ་མི་ཐུབ་ངེས། ལོང་དུས་ལ་དགེ་སྦྱོར་གཏོང་མི་ཐུབ། ད་དཔེ་དེ་ལོ་གི་བསྟན་སོང་ན་རན་འགྲོ་རེད་བ། ད་དེའི་ཚེ་ལ་གང་ཟག་དེ་ག་རང་རེད་ཚར་བ། ཕུང་པོ་སྡུག་པོ་ཞིག་རེད། གང་ཟག་ཅིག་བདེ་སིག་སིག་སུ་བསྡད་ལ་ས་ཅི་རུ་མེད་རེད་བ། བྱས་ཙང་དེ་ནི་ཡིན་ཙང་ནི་ཕུང་པོ་ལ་དེ་འདྲའི་གི་ཕུང་པོ་དེ་སྡུག་བསྔལ་བའི་ངོ་བོ། སྐྱེ་རྒ་ན་འཆི་བའི་ངོ་བོ། ཨ་ནི་ཅིག་དགའ་བའི་རང་བཞིན། ད་དེ་ད་ཕུང་པོ་སྡུག་པོ་ཞེ་པོ་ཞིག་ཕྱི་ནང་བ་མཐོང་གི་རེད། ད་གང་ཟག་དེ་དེ་ལས་དོན་གཞན་མེད་ཡིན་ད། ད་གང་ཟག་དེ་འདྲའི་གི་ངོ་བོ་འགྱུར་འགྲོ་གི་རེད། དོན་གཞན་ཡོད་མ་རེད་ཟེར་དེ་ལ་དེ་ནི་ཤོག་ཤེས་ཤེས་གི་ཡ་མེད་འགྲོ། ད་ཤོག་ཤེས་ཤེས་ཐབས་ལ་དེ་ནི་ཡིད་སུན་གི་ཡ་ཟེར། མི་རྟག་པ། སྡུག་བསྔལ་བ། སྟོང་པ། བདག་མེད། ད་རྟོགས་པའི་གོ་རིམ་བྱས་ན་ད་དེ་ཐོག་མ་དེ་མི་རྟག་པ་རྟོགས་དགོས་པ་བྱས། ད་མི་རྟག་པ་རྟོགས་ནས་དེའི་རྗེས་ལ་ནི་དེ་སྡུག་བསྔལ་བ་རྟོགས་ཟེར་དེ་ལ་ཟག་བཅས་ཉེར་ལེན་གྱི་ཕུང་པོ་དེ་ལས་དེ་མི་རྟག་པ་མ་རྟོགས་པ་ན་ལས་དང་ཉོན་མོངས་པའི་དབང་གིས་ཤེས་ཀྱི་ཤེས་པ་རྟོགས་ཡ་ཡོད་མ་རེད། དང་པོ་ཁོ་འགྱུར་ལྡོག་འགྲོ་བ་རྟོགས་ནས། དེ་འགྱུར་ལྡོག་འགྲོ་ཡ་དེ་ཡང་ལས་ཉོན་དབང་གིས་འགྱུར་ལྡོག་འགྲོ་བ། ལས་དང་ཉོན་མོངས་པ་གཉིས་དབང་གིས་འགྱུར་ལྡོག་འགྲོ་ཡ། རྒྱུ་མེད་རྐྱེན་མེད་ལ་འགྱུར་ལྡོག་འགྲོ་བ་མ་ཡིན་པ། དེ་འདྲ་ཞིག་རྟོགས་ག་ལེ་མེད་འགྲོ། ད་ཐོག་མ་མི་རྟག་པ་རྟོགས་ཟེར་ཏེ་མི་རྟག་པ་དེ་ད་ཐོག་མ་ནས་སྐྱེ་རྒ་ན་འཆི་ལ་སོགས་པའི་འགྱུར་ལྡོག་ཕུང་པོའི་སྟེང་གི་འགྱུར་ལྡོག་ཆེན་པོ་ཞིག་རྟོགས་པ་རེད། ད་དེ་འགྱུར་ལྡོག་དེ་དེའི་རྗེས་ལ་ལས་ཉོན་གྱི་འགྱུར་ལྡོག་ཡིན་པ་དེ་རྟོགས་གི་རེད། ཡང་ནི་ཕུང་པོའི་སྟེང་དུ་སྐད་ཅིག་མ་མི་རྟག་པ་ཕྲ་མོ་རྟོགས་ནས་དེའི་རྗེས་ལ་ནི་ལས་ཉོན་གྱི་གཞན་དབང་དུ་གྱུར་པའི་སྡུག་བསྔལ་བ་རྟོགས་དགོས་པ་ལུས་མི་འདུག་ཡིན་ན་ད་དེ་བཞིན་མི་རྟག་ལས་སྡུག་བསྔལ་ཟེར། མི་རྟག་པ་རྟོགས་པ་ལ་བརྟེན་ནས་སྡུག་བསྔལ་བ་རྟོགས་ཟེར། ཨ་ནི་དེ་སྡུག་བསྔལ་ལས་ནི་བདག་མེད་གསུངས་ཟེར་བ་རེད་ད། སྟོང་པ་ལས་ནི་བདག་མེད་གསུངས་ཟེར་བ་མ་རེད། སྡུག་བསྔལ་ལས་ནི་བདག་མེད་གསུངས་ཟེར། ད་སྡུག་བསྔལ་བ་རྟོགས་པ་ལ་བརྟེན་ནས་ཨ་ནི་བདག་མེད་པ་རྟོགས་པ་རེད། ད་དེ་བདག་མེད་རྟོགས་ཟེར་དེ་བདག་མེད་ཕྲ་མོ་རེད་མ་གཏོགས་རྟག་གཅིག་རང་དབང་བའི་བདག་མེད་ཡིན་ན་ཨ་ནི་ཕལ་ཆེར་སྡུག་བསྔལ་བ་མ་རྟོགས་གོང་ནས་མི་རྟག་པ་རྟོགས་དུས་ནས་རྟོགས་བསྡད་པ་རེད། རྟག་གཅིག་རང་དབང་བའི་བདག་མེད་དེ། ད་ཡིན་ཙང་ནི་དེ་དོན་ན་གང་ལྟར་ནི་དང་པོ་སྡུག་བསྔལ་བདེན་པ་བཤད་དེ་འཁོར་བ་སྤྱི་དང་བྱེ་བྲག་གི་ཉེས་དམིགས་བསམ་པའི་སྒོ་ནས། ཉེས་དམིགས་བསམ་ནས་ཉེས་དམིགས་མཐོང་ནས་ཨ་ནི་འཁོར་ཐོག་མ་འཁོར་བ་ལ་ཡིད་སྐྱོ་ནས། ཨ་ནི་འཁོར་བ་ལ་སྐྱོ་ཤས་སྐྱེ་དགོས་པ་ཡིན་ཙང་། ཉེས་དམིགས་བསམ་ནས་ཐོག་མ་སྐྱོ་ཤས་སྐྱེ་དགོས་པ་ཡིན་ཙང་། དེའི་ཐད་ནས་ཐོག་མ་སྡུག་བསྔལ་བདེན་པ་གསུང་དགོས་རེད། ཐོག་མ་སྡུག་བསྔལ་གསུང་ཡ་དེ་ཐོག་མ་སྐྱོ་ཤས་སྐྱེ་དགོས་པ། ཉེས་དམིགས་བསམ་ནས་སྐྱོ་ཤས་སྐྱེ་དགོས་པ་ཡིན་ཙང་། ད་ཉེས་དམིགས་བསམ་ནས་སྐྱོ་ཤས་སྐྱེ་དགོས་རེད། ཨ་ནི་དེ་སྡུག་བསྔལ་གྱི་གཙོ་བོ་ཕུང་པོ་རེད། ཕུང་པོའི་སྟེང་གི་ཉེས་དམིགས་རགས་པ་མང་པོ་ཞེ་པོ་ཅིག་ཁྱད་དུ་ཉིད་ནས་བསམ་མི་ཐུབ་པ་མཐོང་ཡོང་གི་རེད། དེ་དུས་ཡིན་ཙང་ད་ཐོག་མ་རང་བཞིན་ལ་ཕ་གིར་མཐོང་བ་ཡིན་ན་འདྲ། བསམ་ནས་མང་པོ་ཞིག་བློ་ལ་ཤར་བ་ཡིན་ན་འདྲ། ཐོག་མ་དེ་དགོས་ཡོད་ད། སྐྱོ་ཤས་ཀྱི་རྐྱེན་རེད། དེ་འདྲའི་ཅིག་སླེབས་པའི་སྐབས་ལ་དེའི་རྗེས་སུ་དེའི་རྒྱུ་ག་རེ་ལ་རྩད་གཅོད་པ་དེ་ཡོང་གི་ཡོད་པ་ཡིན་ཙང་། དེ་ལ་བརྟེན་ནས་རྒྱུ་རྩད་གཅོད་པ་དེ་ཡོང་གི་ཡོད་པ་ཡིན་ཙང་། ཨ་ནི་ཐོག་མར་སྡུག་བསྔལ་བདེན་པ་བཤད། དེའི་རྗེས་ལ་ཀུན་འབྱུང་བདེན་པ་བཤད་པ་རེད་ཟེར་བ། དེ་འདྲའི་མ་ཡོང་ན་དེ་རྒྱུ་གི་རྩད་གཅོད་པ་ཡོང་གི་མ་རེད། རྒྱུ་རྩད་གཅོད་པ་དེ་ཡོང་གི་མ་རེད། ད་རྒྱུ་རྩད་བཅད་ནས་ཨ་ནི་དེ་ད་རྒྱུ་རྩད་བཅད་ནས་ད་དེ་འགྲོ་བ་བཟང་ངན་གཉིས། འགྲོ་བ་ལ་བདེ་འགྲོ་ངན་འགྲོ་གཉིས་ཡོད་པར་མཐོང་། འགྲོ་བ་ལ་འདྲ་མིན་སྣ་ཚོགས་ཡོད་པར་མཐོང་། ད་དེ་ཡོང་བ་དེ་རྒྱུ། དེའི་འདྲ་མིན་སྣ་ཚོགས་དེ་ཡོང་ཡག་གི་རྒྱུ་དེ་སོ་སོའི་གི་རྒྱུ་སྔ་མ་ཞིག་གིས་བྱེད་དགོས་པ་ཡིན་པ། ད་དེ་ཡང་སོ་སོའི་རྒྱུན་སྔ་མ་ཞིག་གི་ལས་དགེ་སྡིག་ལ་བརྟེན་ནས་ཡོང་བ། དེ་ཡང་རྩ་བ་སེམས་ཆགས་སྡང་དབང་དུ་འགྲོ་ནས་བྱས་པ། ད་ཆགས་སྡང་གི་རྩ་བ་དེ་ཨ་ནི་བདག་འཛིན་ཡིན་པ། ད་དེ་རྒྱུ་རྩད་བཅད་ཡོང་དུས་ལ་རྒྱུ་ངེས་པ་དེ་རྙེད་དགོས་པ། རྒྱུ་ངེས་པ་དེ་རྙེད་དགོས་པ་ད། རྒྱུ་ངེས་པ་དེ་རྙེད་ཡོང་དུས་ལ། དེ་རྙེད་ཡོང་དུས་ད་རྡོག་རྡོག་བཤད་ན་ཨ་ནི། འབྲས་བུའི་རྒྱུ་ཡོད་ཚད་ནས་དེ་ཆོས་ལས་དགེ་སྡིག་ཡིན་པ། ལས་དགེ་སྡིག་གི་རྩ་བ་ཆགས་སྡང་ཡིན་པ། ཆགས་སྡང་གི་རྩ་བ་དེ་ངར་འཛིན་བདག་འཛིན་ཡིན་པ། ད་དེ་འདྲའི་རྙེད་ཡོང་དུས་ལ། ངར་འཛིན་དང་། དེའི་དངོས་པོ་གྲུབ་པའི་ཆགས་སྡང་དང་། སོ་སོའི་ལུས་ངག་གིས་བྱས་པའི་གི་བྱ་བ་བཟང་ངན་ལས་དགེ་སྡིག་ལ་སོགས་པ་དེ། ཨ་ནི་དེ་སྡུག་བསྔལ་གྱི་རྒྱུ་ཡིན་པ། ད་ད་ལྟ་སྡུག་བསྔལ་ཡོང་དེ་དེ་གི་རྒྱུ་ཡིན་པ། ཚེ་འདི་ལ་འདི་བྱས་ཡོད་པ་དེ་སྐྱེ་བ་ཕྱི་མའི་སྡུག་བསྔལ་གྱི་རྒྱུ་ཡིན་པ། ད་ལྟ་འདི་སྡུག་བསྔལ་དེ་གི་རྒྱུ་དེ་སྐྱེ་བ་སྔ་མ་ཡི་གི་དེ་ཡིན་པ། འདི་ཡིན་ཙང་ནས་འདི་རྒྱུ། ཨ་ནི་ཀུན་འབྱུང་། རྐྱེན། ད་རང་བཞིན་ཟེར་ནས་བཤད་པ་རེད་པ། ད་དེ་ཡིན་ཙང་ནས་དེ་ཀུན་འབྱུང་ལ་སྤོང་འདོད་བཤད་ཡ་དེ་ལོ། ད་ཀུན་འབྱུང་སྤོང་བར་བྱ་སྟེ་ཀུན་འབྱུང་ལ་སྤོང་འདོད་བཤད་ཡ་དེ་ལོ། ཨ་ནི་དེ། ད་དེ་རྒྱུ་རྩད་བཅད་ནས་ཕལ་ཆེར་རྒྱུ་དེ་མཐོང་ཡོང་གོ། རྒྱུ་དེ་མཐོང་ཡོང་གོ་ད། རྒྱུ་དེ་མཐོང་ཡོང་དུས་ལ་ཡིན་ཐོག་མ་མཐོང་འགྲོ་གི་ཡོད་པ་ཡིན་ཙང་རྒྱུ་ཟེར་ནས་བཤད་གོ་ད། རྒྱུ་དེ་ཡིན་ད། ད་དེ་བཤད་པའི་རྗེས་དེ་ལ་རྒྱུ་ཀུན་འབྱུང་ཟེར་དུས་ལ་ད་དེ་རྒྱུ་ཡིན་པ་མ་ཟད། ད་དེའི་དབང་གིས་ད་ལྟ་སྡུག་བསྔལ་དེ་སྡུག་བསྔལ་གྱི་རྒྱུ་ཡིན་པ་མ་ཟད། ད་ལྟ་དེའི་དབང་གིས་སྡུག་བསྔལ་ཡོང་ནས་ཡོང་དུ་ཡོང་ནས་ཡོང་དུ་ཨ་ནི་འགྱུར་བའི་རྒྱུ་བྱས་པ། རྒྱུ་བྱས་པ། སྡུག་བསྔལ་གྱི་རྒྱུ་བྱས་ཀྱི་རེད། རྒྱུ་དེ་རེད། དེ་སྡུག་བསྔལ་གྱི་རྒྱུ་བྱས་རྒྱུ་ཡིན་པ་མ་ཟད། དེའི་སྡུག་བསྔལ་གྱི་རྒྱུ་ཡོང་ནས་ཡོང་དུ་ཡོང་ནས་ཡོང་དུ་བྱས་ཀྱི་རེད། སྡུག་བསྔལ་མ་ལུས་པར་འགྱུར་བའི་རྒྱུ་བྱས་ཀྱི་རེད། ཀུན་འབྱུང་ཟེར། རྒྱུ། ད་དེ་ལས་ཉོན་གཉིས་པོ་དེ་སྡུག་བསྔལ་གྱི་རྒྱུ་རེད། སྡུག་བསྔལ་མ་ལུས་པར་འགྱུར་བའི་རྒྱུ་རེད། སྡུག་བསྔལ་ཡོང་ནས་ཡོང་དུ་འགྱུར་བའི་རྒྱུ་རེད། རྒྱུ་རེད། ཨ་ནི་དེ་སྐྱེ་བ་སྔ་ད་ཚེ་འདི་གི་ཕུང་པོ་ཞིག་ལ་དེ་སོ་སོ་ནས་གཏོང་ཐོག་དེ་ཚེ་འདི་གི་ཟག་བཅས་ཉེར་ལེན་གྱི་ཕུང་པོ་སྡུག་བསྔལ་བའི་ངོ་བོ་ལ་ཤེས་ནས་དེའི་རྒྱུ་ཟེར་ནས། ཨ་ནི་དེའི་རྒྱུ་ག་རེ་རེད་འདུག་སྐྱེ་བ་སྔ་མའི་ལས་ཉོན་ཡིན་པ་ཤེས། སྐྱེ་བ་སྔ་མའི་ལས་ཉོན་དེ་ད་ལྟ་ཟག་བཅས་ཉེར་ལེན་གྱི་སྡུག་བསྔལ་འདི་གི་རྒྱུ་ཡིན་པ་མ་ཟད། དེའི་གི་སྡུག་བསྔལ་ཡོང་ནས་ཡོང་དུ་འགྱུར་བའི་རྒྱུ་བྱས་པ། ད་ལྟ་འདི་གི་རྒྱུ་བྱས་པ་མ་ཟད་ཡང་ཤུགས་དྲག་པོ་སྐྱེ་བའི་རྒྱུ་བྱས་པ། ད་དེ་འདྲའི་བསམ་བློ་གཏོང་ཡ་ཡོད་རེད། ཡིན་ན་ཡང་ད་མི་ཡི་ལུས་འདྲ་བོ་ཞིག་ལ་ཆ་བཞག་ན། མི་ཡི་ལུས་དེ་ལས་དགེ་བའི་ངོས་ནས་སྐྱེས་པ་ཡིན་ཙང་དེ་སྡུག་བསྔལ་ཤུགས་དྲག་པོ་སྐྱེ་བའི་རྒྱུ་འདུག་ཟེར་ནས་དེ་ཡེ་ཤེས་ཀྱི་མ་རེད་བ། ད་ཤི་ཐུབ་ཕུང་པོ་ཞིག་ལ་བཞག་ནས་བ་རྒྱུ་ལ་བསམ་བློ་གཏོང་ན་ཡོད་རེད་བ། ད་ཚེ་འདི་གི་སོ་སོའི་གི་ཆགས་སྡང་དབང་ལ་ནང་ལ་ལས་དགེ་སྡིག་མང་པོ་ཞེ་པོ་ཅིག་བྱས་ཡོད་པ་རེད། དེའི་སྟེང་ནས་བསམ་བློ་གཏོང་ན་ད་དེ་འདྲ་བ་དེ་མ་འོངས་པའི་གི་སྡུག་བསྔལ་གྱི་རྒྱུ་ཡིན་པ། མ་འོངས་པའི་སྡུག་བསྔལ་ཡོང་ནས་ཡོང་དུ་འགྱུར་བའི་ཀུན་འབྱུང་ཡིན་པ། མ་འོངས་པའི་སྡུག་བསྔལ་རྒྱུ་ཡིན་པ་སོགས་སུ་སྡུག་བསྔལ་ཡོང་ནས་ཡོང་དུ་འགྱུར་བའི་གི་ཀུན་འབྱུང་ཡིན་པ་མ་ཟད། སྡུག་བསྔལ་ཤུགས་དྲག་པོ་སྐྱེ་བའི་རང་བཞིན་ཡིན་པ། ད་ཡང་ཚེ་འདི་གི་ལས་དང་ཉོན་མོངས་དེ་ནི་མ་འོངས་པའི་དེ་འདྲ་ཡིན་པ་བསམ་བློ་གཏོང་ཡ་ཡོད་རེད་བ། ད་ཚེ་འདི་ཟག་བཅས་ཉེར་ལེན་གྱི་ཕུང་པོ་ལ་བརྟེན་ནས་ཡང་དེའི་རྒྱུ་ག་རེ་ཡིན་པ་བསམ་བློ་གཏོང་དུས། ད་དེའི་རྒྱུ་ལ་ལས་དགེ་སྡིག་ལས་ཡོད་པ། ལས་དེ་གི་རྩ་བ་ཉོན་མོངས་ཐུག་པ། ད་ཉོན་མོངས་པ་དེ་གི་ཟེར་ནས་སྤྱི་ལྡོག་ནས་བསམ་བློ་འདྲ་བོ་གཏོང་ནས། ཉོན་མོངས་པ་དེ་གི་སྡུག་བསྔལ་རྒྱུ་བྱེད་ཀྱི་རེད། སྡུག་བསྔལ་ཡོང་ནས་ཡོང་དུ་འགྱུར་བའི་རྒྱུ་བྱེད་ཀྱི་རེད། སྡུག་བསྔལ་ཤུགས་དྲག་པོ་སྐྱེ་བའི་རྒྱུ་བྱེད་ཀྱི་རེད་ཟེར་ནས་བསམ་བློ་གཏོང་ཡ་ཡོད་རེད་བ། བྱས་ཙང་དེ་ནས་ཡིན་ཙང་དེ་དང་པོ་དེ་སྡུག་བསྔལ་ལ་རྒྱུ་སྡུག་བསྔལ་ལས་ཉོན་གཉིས་པོ་དེ་སྡུག་བསྔལ་གྱི་རྒྱུ་རེད་ཟེར་ཡ་དང་། ལས་ཉོན་གཉིས་པོ་དེ་སྡུག་བསྔལ་གྱི་རྒྱུ་ཡིན་པ་མ་ཟད། སྡུག་བསྔལ་ཡོང་ནས་ཡོང་དུ་འགྱུར་བའི་རྒྱུ་རེད། སྡུག་བསྔལ་མ་ལུས་པར་འགྱུར་བའི་རྒྱུ་རེད་ཟེར་ཡ་གི་ཀུན་འབྱུང་བཤད་གི་འདུག་ད་དེ་ལས་ཉོན་གཉིས་ལ་དམིགས་ནས་དེ་སྡུག་བསྔལ་གྱི་རྒྱུ་ཡིན་པ་བསམས་པ་དེ་ལས། སྡུག་བསྔལ་ཡོང་ནས་ཡོང་དུ་འགྱུར་བའི་རྒྱུ་ཡིན་པ་དང་། སྡུག་བསྔལ་མ་ལུས་པར་འགྱུར་བའི་རྒྱུ་ཡིན་པ་ཟེར་དེ་ལ་ཤན་ཆེ་རུ་གཏོང་དགོས་པ་རེད། ཤེས་དུས་ནས་ཉེས་དམིགས་ཆེ་རེད། ཁོ་ལ་མི་འདོད་པའི་བློ་ཤུགས་དྲག་རུ་གཏོང་དགོས་པ་རེད། ད་ནི་དེ་ཙམ་མ་ཟད་ར་ཤི་རི་ཟེར་དེ་ལ་སྡུག་བསྔལ་ཆུང་ཆུང་ཆུང་འདྲ་བོ་ཞིག་འདུག་སྡུག་བསྔལ་ཆུང་ཆུང་ཞིག་ཡོང་ནས་ཡོང་དུ་འགྱུར་ཏེ། སྡུག་བསྔལ་ཆུང་ཆུང་མང་པོ་ཞིག་འགྱུར་ཏེ། དེ་འདྲའི་རྒྱུ་ཙམ་མ་ཡིན་པ་སྡུག་བསྔལ་ཤུགས་དྲག་པོ་ཡོང་ནས་ཡོང་དུ་འདུག་སྡུག་བསྔལ་ཤུགས་དྲག་པོ་མ་ལུས་པར་འགྱུར་བའི་རྒྱུ་རེད་ཟེར་ནས་ར་ཤི་དེ་དེ་བཤད་འདུག་ར་ཤི་ཟེར་དེ། ར་ཤི་ཟེར་དེ། སྡུག་བསྔལ་ཤུགས་དྲག་པོ་ཟེར་དེ་ཡིན་ད་ལས་ཉོན་གཉིས་ཀྱི་སྟེང་དུ་དེ་ཉེས་དམིགས་འདྲ་བོ་ཆེ་རུ་གཏོང་གི་འདུག་ར་ཤི་རེད། ཨ་ནི་དེའི་རྗེས་ལ་ཅན་རི་ཟེར་དེ་གི། ཅན་རི་ཟེར་དེ་གི། ཉོན་མོངས་དེ་གི་ད་གཙོ་བོ་ཉོན་མོངས་ལ་བཞག་ནས་བཤད་པ་རེད། ཀུན་འབྱུང་གི་གཙོ་བོ་ཉོན་མོངས་ཡིན་ཙང་། ཉོན་མོངས་ལ་བཞག་ནས་བཤད་དུས། ཉོན་མོངས་པ་ཆགས་སྡང་ལ་བཞག་ནས་བཤད་དུས། ཉོན་མོངས་པ་ཆགས་སྡང་གི་དབང་དུ་འགྲོ་ནས་ལས་བསགས། ལས་ཀྱི་སྡུག་བསྔལ་གྱི་རྒྱུ་བྱས། ལས་དེ་དེའི་དབང་དུ་སོང་དབང་གིས་བསགས་པའི་ལས་དེ་གི་སྡུག་བསྔལ་ཡོང་ནས་ཡོང་དུ་འགྱུར་བའི་རྐྱེན་བྱས། དེའི་དབང་གིས་ཉོན་མོངས་ཀྱི་ཀུན་ནས་བསླངས་ཏེ་ལས་བསགས། ལས་དེ་གི་སྡུག་བསྔལ་ཤུགས་དྲག་པོ་བྱེད་པའི་ར་ཤི་བྱས་ཟེར་ནས། ཉོན་མོངས་ཀྱི་ཀུན་ནས་བསླངས་ཏེ་ལས་བསགས། དེ་སྡུག་བསྔལ་ཤུགས་དྲག་པོ་བྱེད་པའི་ར་ཤི་ཟེར་ནས་བཤད་ཡོད་རེད། ད་ཅན་ཟེར་དེ་གི་དེའི་ཀུན་ནས་བསླངས་ཏེ་ལས་བསགས་པ་མ་ཡིན་པ། ཉོན་མོངས་གཞན་དག་གིས་བསགས་པའི་ཀུན་ནས་བསླངས་ཏེ་བསགས་པའི་ལས་ལ་ཡང་ཁོ་གི་སེམས་གཏད་ནས། ལྷན་ཅིག་བྱེད་རྐྱེན་བྱས་ནས། ཨ་ནི་ཡང་དེ་སྡུག་བསྔལ་རྒྱུ་དང་སྡུག་བསྔལ་གྱི་ཀུན་འབྱུང་དང་སྡུག་བསྔལ་ཤུགས་དྲག་པོ་བྱེད་རྐྱེན་བྱེད་པ་དེ་ཡང་བྱས་ཡོད་རེད། ཉོན་མོངས་རང་ཉིད་ཀྱི་དབང་དུ་འགྲོ་ནས་ལས་བསགས་ནས་སྡུག་བསྔལ་རྒྱུ་དང་སྡུག་བསྔལ་གྱི་ཀུན་འབྱུང་དང་སྡུག་བསྔལ་ར་ཤི་བ་བྱས་ཡོད་རེད། དེ་འདྲ་མ་ཡིན་པ་ཉོན་མོངས་གཞན་དག་གིས་བསགས་པའི་ལས་ལ་ལྷན་ཅིག་བྱེད་རྐྱེན་བྱས་ནས་ཡང་སྡུག་བསྔལ་རྒྱུ། སྡུག་བསྔལ་ཀུན་འབྱུང་། སྡུག་བསྔལ་ར་ཤི་གི་རྐྱེན་ཡང་བྱས་ཡོད་རེད་ཟེར་བཤད་པ་དང་། ཨ་ནི་དེ་ཅན་ཟེར་དེ་རྒྱུ་དང་དང་པོ་ཡི་གེ་རྒྱུ་ཀུན་འབྱུང་། ཉོན་མོངས་ཀྱི་རྒྱུ་ཀུན་འབྱུང་ར་ཤི་ཟེར་ནས་བྱེད་སྟངས་གསུམ་བཤད་པ་ལས། རྒྱུ་བྱེད་སྟངས་གསུམ་བཤད་པ་ལས་རྒྱུ་བྱེད་སྟངས་ལོགས་ཀ་བཤད་པ་དང་། ཕན་བྱེད་ཡིན་དུས་རྒྱུ་དེ་རྒྱུ་ཡི་གཙོ་བོ་ཉེར་ལེན་འདྲ་བོ་ཞིག་ཨ་ནི་དེ། མི་དགེ་བའི་རྒྱུ་བཞི་པ་རྐྱེན་དེ་གི་ལྷན་ཅིག་བྱེད་རྐྱེན་འདྲ་བོ་ཞིག་རྒྱུ་ཡི་གཙོ་བོ་ཨ་ནི་ལས་དང་། ལས་དེ་གི་ཀུན་སློང་གི་ཉོན་མོངས་དེ་བཞག་ནས། ད་མི་དགེ་བའི་རྐྱེན་ཟེར་དེ། ལས་དེ་དང་ལྷན་ཅིག་ཏུ་ཚོགས་ནས་ལས་དེ་ཚུར་སྨིན་པའི་རྐྱེན་བྱས་ཡོད་རེད། སྲེད་ལེན་སྲེད་པ་གསུམ་ཟེར་ནས་བཟོ་འདྲ། ད་དེ་ནས་དེ་ཀུན་འབྱུང་གི་ཁྱད་ཆོས་བཞི་དེ་གི་ཕལ་ཆེར་དེ་འདྲ་ཞིག་བཤད་གི་ཟེར། ད་དེ་འདྲའི་ཅིག་གི་ལས་ཉོན་གཉིས་ལ་དམིགས་ནས་བསམ་བློ་དེ་འདྲའི་འདྲ་བོ་བཏང་ཡོང་དུས་ལ། ཨ་ནི་དེ་ལ་སྤོང་འདོད་ཀྱི་བློ་ཤུགས་དྲག་པོ་སྐྱེ་གི་མེད་འགྲོ། ད་དེ་མ་སྤོང་ན་ཨ་ནི་དེ་མ་འོངས་པ་ལ་སྡུག་བསྔལ་གྱི་རྒྱུ་བྱས་པ། སྡུག་བསྔལ་མ་ལུས་པ་ལ་སྡུག་བསྔལ་ཡོང་ནས་ཡོང་དུ་འགྱུར་བའི་རྒྱུ་བྱས་པ། སྡུག་བསྔལ་ཤུགས་དྲག་པོ་བྱེད་པའི་རྒྱུ་བྱས་པ། ད་དེ་གཉིས་མ་སྤོང་ན་སྡུག་བསྔལ་ལས་རྩ་ནས་ཐར་ཡ་མེད་པ་ཞིག་ད་ཐག་བཅད་པ་རེད་བ། ད་ཀུན་མདོར་བསྡུས་བཤད་ན་ཀུན་འབྱུང་གི་ཁྱད་ཆོས་བཞི་པོ་དེ། སྡུག་བསྔལ་ལས་ཐར་དགོས་ན། བདེ་བ། གཏན་དུ་བདེ་བ་ཞིག་ཐོབ་དགོས་ན་དེ་མ་སྤོང་ན་ཡོང་ཐབས་རྩ་ནས་མེད་པ་ཐག་བཅད་འདུག་ད། དེ་འདྲ་ཡིན་ཙང་ད་སྤོང་འདོད་ཞེས་བཤད་གི་རེད། ད་དེ་སྤོང་འདོད་བཤད་གི་རེད། སྤོང་འདོད་བཤད་གི་རེད། དེ་འདྲ་ཡིན་ཙང་ནི་ཕལ་ཆེར་དང་པོ་སྡུག་བསྔལ་གྱི་རྒྱུ་ཡིན་པ། རྒྱུ་ཡིན་པ་ཙམ་མ་ཡིན་པ་སྡུག་བསྔལ་མ་ལུས་པ་ནི་ཡོང་ནས་ཡོང་དུ་འགྱུར་བའི་རྒྱུ་ཡིན་པ། དེ་མ་ཟད་ནི་སྡུག་བསྔལ་ར་ཤི་ཟེར་དེ་སྡུག་བསྔལ་ཤུགས་དྲག་པོ་ཡོང་ནས་ཡོང་དུ་འགྱུར་བ་དང་། ཤུགས་དྲག་པོ་མ་ལུས་པར་འགྱུར་བའི་རྒྱུ་ཡིན་པ་ཟེར་དེ་ནི་ཕལ་ཆེར་སྔ་མ་སྔ་མ་ངེས་པ་ངེས་ལ་རྙེད་གི་རེད། ད་དེ་ནི་ཡིན་ཙང་དེ་མ་སྤོང་ན་སྡུག་བསྔལ་ལས་ཐར་ཡ་མེད་པ། སྡུག་བསྔལ་ལས་ཐར་ཡ་མེད་པ་ཀུན་འབྱུང་གི་ཁྱད་ཆོས་བཞི་དེ་ངེས་པ་རྙེད། དང་པོ་སྡུག་བསྔལ་བཤད། དེའི་རྗེས་སུ་དེའི་རྒྱུ་གཏན་ལ་འབེབས། རྒྱུ་དེ་ཡིན་པ་དང་དེ་མ་སྤོང་ན་སྡུག་བསྔལ་ལས་གཏན་དུ་ཐར་ཡ་མེད་པ་ཐག་བཅད། ད་དེ་ཡིན་ཙང་ནས་ད་དེ་སྤོང་ཡ་ཡོད་དང་མེད་དཔྱད་ནས། ད་དེ་སྤོང་ཡ་ཡོད་པ། དེ་སྤོང་པའི་སྤོང་པ་ཡོད་པ། དེ་བྲལ་ཡ་ཡོད་པ། དེ་བྲལ་བའི་བྲལ་བ་ཡོད་པ། ད་དེ་ཡང་དེ་ད་དེ་འདྲ་ཡིན་ཙང་ད་དེ་གཏོང་ཡོང་དུས་ལ་ཨ་ནི་འགོག་པ་རྟོགས་པ་རེད་ད། འགོག་པ་རྟོགས་པ་རེད། དེ་འདྲ་ཡིན་ཙང་ཀུན་འབྱུང་སྤོང་ནས་རྟོགས་ན་འགོག་པ་ཐོབ་ནས་རྟོགས་པ་རེད། འགོག་པ་ཐོབ་ནས་རྟོགས་པ་ཡིན་ན་ཨ་ནི་དེ་ལམ་བདེན་ཡང་རྟོགས་པ་རེད། དེ་འདྲ་ཡིན་ཙང་འགོག་བདེན་དང་ལམ་བདེན་ནི་ངེས་རུ་ཁག་པོ་རེད། ཚད་མས་ངེས་རུ་ཁག་པོ་རེད་བ། ཨ་ནི་ལས་ཉོན་གཉིས་པོ་དེ། ལས་དང་ཉོན་མོངས་པ་གཉིས་པོ་དེ་ ལས་ཉོན་གཉིས་པོ་དེ་སྡུག་བསྔལ་གྱི་རྒྱུ་ཡིན་པ་ཤེས་ན། ད་ནི་ལས་དགེ་སྡིག་སྡུག་བསྔལ་གྱི་རྒྱུ་ཡིན་པ་ཤེས་ཡ། སྐྱེ་བ་སྔ་ཕྱི་རུ་ངེས་པ་རྙེད་ན་སྟབས་བདེ་བོ་ན་རེད། དེ་ཙམ་ལ་བདག་མེད་དང་ཨ་ནི་ཅིག་སྟོང་ཉིད་རྟོགས་དགོས་ཡ་ཞེ་པོ་ཡོད་མ་རེད། ད་ནི་དེ་ལས་ཉོན་ལས་དགེ་སྡིག་དེ་སྡུག་བསྔལ་གྱི་རྒྱུ་ཡིན་པ། ཕྱི་མ་ངན་འགྲོ་བདེ་འགྲོ་གི་རྒྱུ་ཡིན་པ། ལས་དགེ་སྡིག་གི་རྩ་བ་ཆགས་སྡང་ཡིན་པ་ཡང་། དེ་ཚེ་སྟབས་བདེ་བོ་རེད་བསམ། ཕལ་ཆེར་བསམ་བློ་གཏོང་ན་ཡིན་པ་ཞིག་ད་རང་འཕྲད་ཡོད་རེད། ད་དེ་ང་རང་ཚོ་ད་དེ་རེད་མི་གི་འཛམ་བུ་གླིང་འདི་ནང་ལ་མི་སུ་འདྲ་ཅིག་ཡིན་ན་ཆགས་སྡང་གི་དབང་དུ་འགྲོ་ནས་ལས་བྱེད་དེ་ཤི་བ་རེད་བ། ད་དེ་ཕ་གོ་ས་ལ་ཆགས་མཁན་ཡོད་རེད། གཏམ་སྙན་གྲགས་ལ་ཆགས་མཁན་ཡོད་རེད། དཔལ་འབྱོར་ལོངས་སྤྱོད་ལ་ཆགས་མཁན་ཡོད་རེད། རྡོག་རྡོག་བཤད་ན་ད་བདེ་སྐྱིད་ལ་ཆགས་ནི་རེད། བདེ་བ་ལ་ཆགས་ནི་རེད། ད་དེ་འདྲའི་ཆགས་སྡང་གི་རྩ་བ་དེ་བདག་འཛིན་ཡིན་པ་དེ། ཆགས་སྡང་གི་རྩ་བ་དེ་བདག་འཛིན་ཡིན་པ་དེ། ད་དེ་ལ་ཡང་དེ་བློ་ཞེ་པོ་མེད་ན། དབང་པོ་རྣོན་པོ་ཞེ་པོ་རྣོ་ཁྱད་ཞེ་པོ་མེད་ན་བདག་འཛིན་ཡིན་པ་ར་འཕྲོད་ན་ཡང་བདག་འཛིན་རགས་པ་ཡིན་མ་གཏོགས་བདག་འཛིན་ཕྲ་མོ་ར་འཕྲོད་གི་མི་འདུག་བ། དེ་འདྲ་ཡིན་ཙང་ད་རང་སྡེ་འོག་མ་བྱེ་བྲག་སྨྲ་བ་དང་དེ་ཅིག་ཆགས་སྡང་གི་རྩ་བ་བདག་འཛིན་ཕྲ་མོ་ར་མི་འཕྲོད་ནས་བདག་འཛིན་རགས་པ་ཡིན་ར་འཕྲོད་ནས། ཨ་ནི་འདི་སྤང་བྱ་དེ་བདག་འཛིན་རགས་པ་ཡིན་ཞེས་དེའི་གཉེན་པོ་ལྟ་བ་དེ་བདག་མེད་རགས་པའི་ངོས་ནས་འགྲོ་ཡ་དེ་ཐོག་ནས་འགྲོ་བ་རེད་བ། དེ་འདྲ་ཡིན་ཙང་ད་ཐལ་འགྱུར་བས་ནི་ལྟ་བ་ཕྲ་མོ་བཤད་ཡ་དེ་ཡང་ཆགས་སྡང་གི་རྩ་བ་བདག་འཛིན་ཕྲ་མོ་ར་འཕྲོད་ནས། དེའི་གཉེན་པོ་ལ་བདག་མེད་པའི་ལྟ་བ་ཕྲ་མོ་འབད་དགོས་པ་རེད་བ། དེའི་གཉེན་པོ་ལ་བདག་མེད་པའི་ལྟ་བ་ཞེས་འོ། ད་དེ་འདྲ་ཡིན་ཙང་ཆགས་སྡང་གི་རྩ་བ་བདག་འཛིན་འདྲ་བོ་ཡིན་པ་གོ་བ་འདྲ་བོ་ཞིག་རྙེད། བསམ་བློ་ཐོག་ནས་གོ་བ་རྙེད། ད་དེ་བདག་འཛིན་ཡིན་པ་ཚད་མའི་ངེས་པ་རྙེད། རྩ་བ་བདག་འཛིན་ཡིན་པ་ཚད་མའི་ངེས་པ་རྙེད་ན། ཨ་ནི་ད་དང་པོ་ཚད་མའི་ངེས་པ་རྙེད་ཆོག་གི་མེད་འགྲོ། ད་གོ་བ་ཞིག་འདྲ་བོ་རྙེད། ད་ཚད་མའི་ངེས་པ་འདྲ་བོ་རྙེད། བདག་འཛིན་འཁོར་བའི་རྩ་བ་ཡིན་པ་ཚད་མའི་ངེས་པ་རྙེད་ན་བདག་མེད་རྟོགས་དགོས་འདུག་མི་དགོས་ད་ལྟ་ཡ་ཡོད་རེད། ད་དང་ནས་གལ་སྲིད་ད་གོ་བ་འདྲ་བོ་ཞིག་ཆགས། ད་དེ་ནས་ད་བདག་འཛིན་འཁོར་བའི་རྩ་བ་ཡིན་པ་ད་གོ་བ། ཚད་མའི་ངེས་པ་ཡིན་ན་ཡིད་ཆེས་ངེས་པ་ཡིན་ན་མདོར་ན་ངེས་པ་ཡག་པོ་ཞིག་སླེབས་ཡོང་དུས་ལ། ད་རྩ་བ་དེ་རེད་འདུག་ད་སྡུག་བསྔལ་ལས་བྲལ་བ་ལ་རྩ་བ་འདི་སུན་མ་འབྱིན་ན་ཡོང་ཐབས་རྩ་ནས་མི་འདུག་ད་འདི་སུན་འབྱིན་བཞིན་འདུག་འདུག་མི་འདུག་དཔྱད་དགོས་པ་རེད་བ། ད་དེ་དཔྱད་ཡོང་དུས་ལ་དེའི་འཛིན་པ་ད་དེ་ལ་གནས་ཀྱི་འདུག་འདུག་མི་འདུག་དེའི་གང་ཟག་གི་བདག་འཛིན་པ། ད་གང་ཟག་དེའི་འཛིན་པ་ད་འདུག་འདུག་མི་འདུག་ཟེར་ནས་བདག་ཡོད་མེད་ལ་དཔྱད་དགོས། ཡིན་ཙང་འཛིན་པ་ད་མེད་པ་བདག་མེད་མཐོང་ཡོང་དུས་ལ། བདག་མེད་པ་རྟོགས་ཡོང་དུས་ལ། ཨ་ནི་བདག་འཛིན་ལོག་ཤེས་ཡིན་པ། ཨ་ནི་བདག་མེད་རྟོགས་པའི་བློ་དང་ཁོ་གཉིས་དམིགས་པ་གཅིག་ལ་དམིགས་ནས་འཛིན་སྟངས་འགལ་ཟླ་ཡིན་པ་ལ། གཅིག་ལ་འཛིན་སྟངས་དེ་དང་མཐུན་པ་ཡིན་པ། གཅིག་ལ་འཛིན་སྟངས་དེ་དང་མི་མཐུན་པ་ཡིན་པ། གཅིག་ལ་ལུང་རིགས་ཀྱི་རྒྱབ་རྟེན་ཡོད་པ། གཅིག་ལ་དེ་འདྲའི་མེད་པ། ད་དེ་འདྲའི་ཡིན་ཙང་ནི་ད་གཅིག་དེ་རྟོགས་དང་ལྡན་པ་ཡིན་པ། གཅིག་དེ་དེ་ནང་བཞིན་རྟོགས་ལྡན་མ་ཡིན་པ། དེ་འདྲ་ཡིན་ཙང་ནི་འགལ་ཟླ་གཉིས་ཀྱི་ནང་ལ་རྟོགས་དང་ལྡན་པ་དེ་གི་རྟོགས་དང་མི་ལྡན་པ་དེ་སུན་འབྱིན་འགྲོ་གི་རེད་བ། ད་དེ་འདྲའི་གི་ཐོག་ནས་ཨ་ནི་སྤོང་ཡ་ཡོད་པ་ངེས་པ་རྙེད། ད་དེ་ཡོང་དུས་དེ་སྤོང་བའི་བྲལ་བ་འགོག་བདེན་ཐོབ་རྒྱུ་ཡོད་པ་ངེས་པ་རྙེད། ད་དེ་ཐོབ་རྒྱུ་ཡོད་པ་ངེས་པ་རྙེད་དུས་ལ་བདག་མེད་རྟོགས་པའི་བློ་དེ་གི་དང་པོ་སྤོང་རྒྱུ་ཡོད་མེད་ཡོད་དཔྱད་པ་བྱས་ནས་སྤོང་རྒྱུ་ཡོད་པ་ཐག་བཅད་ནས་ཐོབ་རྒྱུ་ཡོད་པ་ཐག་བཅད་པ་རེད། དེ་འདྲ་ཡིན་ཙང་ལོག་བདེན་རྙེད་ཚར་རེད། སྤང་བྱའི་གཉེན་པོ་ག་རེ་ཡིན་པ་ངེས་པ་རྙེད་ཚར་རེད། ཡིན་ན་ཡང་འགོག་བདེན་ཐོབ་ནི་འགོག་བདེན་ཐོབ་ནི་ངེས་པ་རྙེད་པའི་སྒོ་ནས། ཨ་ནི་དེ་ཐོབ་པ་ཡང་ལམ་བསྟེན་ཅིང་བསྒོམ་པ་ལ་རག་ལས་པ་མཐོང་ནས་འགོག་བདེན་ཐོབ་ནི་རྟོགས། དེ་ཐོབ་པ་ཡང་ལམ་བསྟེན་ཅིང་བསྒོམ་པ་ལ་རག་ལས་པ་རྟོགས་པའི་སྒོ་ནས་ལམ་ཉམས་ལེན་ལ་འཇུག་པ་དེ། ད་འགོག་པའི་རྗེས་ལ་ཡོང་བ་ཡིན་ཙང་། ཨ་ནི་ལོག་བདེན་བཞི་པ་བསྟན་པ་རེད་ཟེར་བ་ད། ལོག་བདེན་བཞི་པ་བསྟན་རེད་ཟེར་དུས་དང་པོ་འགོག་བདེན་རྟོགས། དེའི་རྗེས་ལ་ལོག་བདེན་རྟོགས་དགོས་རེད། ལོག་བདེན་བཞི་པ་རེད་ཟེར་བ་མ་རེད་ད། དེ་འདྲ་ཡིན་ཙང་ད་དེ་ཀུན་རྒྱུ་ལ་དཔྱད་ནས་ངེས་པ་དེ་འདྲའི་ཞིག་ཕལ་ཆེར་སླེབས་དགོས་ཡོད་ས་རེད། ད་དེའི་རྗེས་ལ་འགོག་པ་ཐོབ་ནི་རྟོགས་ནས་ད་འགོག་པ་བཤད་པའི་སྐབས་ལ། ཨ་ནི་འགོག་པ་ཟེར་དུས་ལ་འབྲས་བུ་སྡུག་བསྔལ་ལ་འགོག་ཡ་ཡོད་རེད་ཟེར་ནས་སྡུག་བསྔལ་དང་བྲལ་ཡ་ཡོད་རེད་ཟེར་དེའི་ཆ་ནས་འགོག་པ་བཤད་ཀྱི་འདུག་བ། ད་འགོག་པའི་འགོག་བདེན་གྱི་ཁྱད་ཆོས་འགོག་པ་ཟེར་དུས་འབྲས་བུ་སྡུག་བསྔལ་གཏན་དུ་འགོག་ཡ་ཡོད་རེད། ཡིན་ཙང་ནི་དེའི་རྗེས་ལ་ཞི་བ་བཤད་དུས་ལ་ སྡུག་བསྔལ་འགོག་ཡ་དེ་སྡུག་བསྔལ་འབྲས་བུ་སྡུག་བསྔལ་དང་བྲལ་ཡ་དེ་ཡང་དེའི་རྒྱུ་ཉོན་མོངས་ཞི་བའི་སྒོ་ནས་བྲལ་དགོས་ཀྱི་རེད་མ་གཏོགས། ཨ་ནི་ཉོན་མོངས་པ་དང་མ་བྲལ་རྒྱུ་ཉོན་མོངས་དང་མ་བྲལ་ན་འབྲས་བུ་སྡུག་བསྔལ་ལས་ཐར་ཡ་ཡོད་མ་རེད། འགོག་ཡ་ཡོད་མ་རེད་ཟེར་ནས་ཞི་བ་དེ་བཤད་ཀྱི་འདུག་བ། དེ་ལྟར་འགོག་པ་ཟེར་དུས་སྡུག་བསྔལ་ལས་བྲལ་བའི་ཆ་ནས་འགོག་པ་དང་ཞི་བ་ཟེར་དུས་རྒྱུ་ཉོན་མོངས་དང་བྲལ་བའི་ཆ་ནས་ཞི་བ་བཤད་པ་རེད། ད་དེ་གི་འབྲས་བུ་སྡུག་བསྔལ་འགོག་ཡ་དེ་རྒྱུ་ཉོན་མོངས་ཞི་བའི་སྒོ་ནས་འགོག་དགོས་ཀྱི་རེད། ཐར་དགོས་ཀྱི་རེད། བྲལ་དགོས་ཀྱི་རེད་མ་གཏོགས་དེ་ལས་གཞན་བྲལ་ཐབས་མེད་པ་ཟེར་ནས་དེ་བཤད་པ་རེད། ཡིན་ཙང་ཨ་ནི་འདི་འགོག་པ་བྱས། ཨ་ནི་དེ་རྗེས་ལ་ཞི་བ་བྱས། འགོག་པ་ཞི་བ། ད་དེ་འདྲ་ཡིན་ཙང་ཨ་ནི་རྒྱུ་ཉོན་མོངས་ཞི་བའི་སྒོ་ནས་འབྲས་བུ་སྡུག་བསྔལ་འགོག་དགོས་ཀྱི་རེད། འབྲས་བུ་སྡུག་བསྔལ་འགོག་ཡ་ཡོད་རེད། ཐར་ཡ་ཡོད་རེད། བྲལ་ཡ་ཡོད་རེད། དེ་ཡང་དེ་རྒྱུ་ཉོན་མོངས་ཞི་བའི་སྒོ་ནས་འགོག་དགོས་ཀྱི་རེད། ད་རྒྱུ་ཉོན་མོངས་ཞི་བའི་སྒོ་ནས་དེ་ལས་བྲལ་ཡ་ཡོད་རེད། ད་དེ་འདྲའི་གི་བྲལ་བ་དེ་ཨ་ནི་ཕན་པ་དང་བདེ་བའི་ངོ་བོ། བྱ་དངོས་པ་རེད་ཟེར། ད་དེ་ཕན་པ་དང་བདེ་བའི་ངོ་བོ་རེད། དེ་ཡག་པོ་རེད། དེ་བདེ་བ་རེད་ཟེར་ནས་བཤད་པ་དང་། དེ་ཕན་པ་དང་བདེ་བའི་ངོ་བོ་ཟེར་དུས་ལ་ད་གྱ་ནོམ་ཟེར་དུས་ལ་ཕན་པ་དང་བདེ་བའི་ངོ་བོ་ཡིན་པའི་ཆ་ནས། ད་དེ་ཐར་པ་དང་བདེ་བ་ཡིན་པའི་ཆ་ནས། ཨ་ནི་ངེས་འབྱིན་ཟེར་ཡ་དེ་ད་འབྲས་བུ་སྡུག་བསྔལ་འགོག་ཡ་ཡོད་རེད། དེ་རྒྱུ་ཉོན་མོངས་ཞི་བའི་སྒོ་ནས་འགོག་དགོས་ཀྱི་རེད། དེ་འདྲའི་གི་དེ་ཡང་དེ་རྒྱུ་ཉོན་མོངས་བདག་མེད་རྟོགས་པའི་ཤེས་རབ་ཀྱི་བདག་འཛིན་ཞི་བའི་སྒོ་ནས་འགོག་དགོས་པ་རེད། དེ་སྤངས་པའི་སྒོ་ནས་འགོག་དགོས་པ་རེད། ད་དེ་འདྲའི་གི་འགོག་པ་དེ་དེ་འདྲའི་བྲལ་བ་དེ་ཕན་པ་དང་བདེ་བ་གི་ངོ་བོ་གི་གྱ་ནོམ་ཞིག་རེད། དེ་ཡང་གནས་སྐབས་ཕན་པ་དང་བདེ་བའི་ངོ་བོ་གི་གྱ་ནོམ་ཞིག་མ་ཡིན་པ། གཏན་དུ་མཐར་ཐུག་གི་གཏན་དུ་ཕན་པ་དང་བདེ་བའི་ངོ་བོ་གྱ་ནོམ་རེད་ཟེར་ནས་ངེས་འབྱིན་དེ་བཤད་རེད་ཟེར། བྱས་ཙང་ནི་ཕན་པ་དང་བདེ་བ་ཡིན་ན་ཡང་ཅི་འགོག་རྒྱུ་ཡོད་པ་སྤོང་རྒྱུ་ཡོད་པ། ཕན་པ་དང་བདེ་བའི་ངོ་བོ་ཡིན་ན་ཡང་ད་དེ་གནས་སྐབས་གཅིག་ལ་བྲལ་འགྲོ་བ། གནས་སྐབས་གཅིག་ལ་མེད་འགྲོ་བ། གནས་སྐབས་གཅིག་ལ་བདེ་བ་ཞིག་ཐོབ་བདེ་བ་ཡིན་ན། གཏན་དུ་མ་ཡིན་ན། ཨ་ནི་ཡང་དེ་ཙམ་གལ་ཆེན་པོ་མ་རེད་བ། དེ་ད་དེ་ཙམ་གལ་ཆེན་པོ་མ་རེད། ད་དེ་ངེས་པར་དུ་སྒྲུབ་དགོས་ཡ་ཞིག་ཅིག་ཆགས་པ་མ་རེད། མ་སྒྲུབ་ཐབས་མེད་འདྲ་པོ་ཅིག་ཆགས་པ་མ་རེད་ད། དེ་འདྲ་ཡིན་ཙང་ནི་ད་གྱ་ནོམ་པ་ཟེར་དེ་རྗེས་ལ་ངེས་འབྱིན་ཟེར་དེ་ད་དེ་འདྲའི་ཕན་པ་དང་བདེ་བ་དེ་གནས་སྐབས་ཀྱི་ཕན་པ་བདེ་བ་ཞིག་མ་ཡིན་པ་གཏན་དུ་ཕན་པ་བདེ་བ་དེ་རེད་ཟེར་ནས་ངེས་འབྱུང་བཤད་འོང་། ངེས་པ་དེ་ཁྱབ་པ་དང་ངེས་པ་དེ་གཏན་དུ་རེད་ཤག་འབྱུང་བ་དེ་བདེ་བ་རེད་ཤག་དེ་འདྲ་ཡིན་ཙང་ནི་གཏན་དུ་བདེ་བ་རེད། ཕན་པ་དང་བདེ་བའི་ངོ་བོ་གི་གྱ་ནོམ་པ་དེ་གནས་སྐབས་ཕན་པ་དང་བདེ་བའི་ངོ་བོ་གྱ་ནོམ་པ་ཞིག་མ་ཡིན་པ། གཏན་དུ་ཕན་པ་དང་བདེ་བའི་ངོ་བོ་གི་གྱ་ནོམ་ཞིག་རེད་ཟེར་ནས་ད་འགོག་བདེན་གྱི་ཁྱད་ཆོས་དེ་དག་ལ་བརྟེན་ནས་ནི་འགོག་པ་མངོན་དུ་བྱེད་འདོད་ཀྱི་བློ་སྐྱེ་དགོས་པ། དེ་ཡང་བློ་ཤུགས་དྲག་པོ་སྐྱེ་དགོས་རེད། བཅོས་མ་མ་ཡིན་པ་སྐྱེ་དགོས་རེད། དེ་སྐྱེ་བ་ཡོང་བ་ལ་དེའི་ཡོན་ཏན་དམིགས་བསལ་གྱི་གང་ཡོད་པ་དེ་ཀྱི་ངེས་པ་རྙེད་དགོས་རེད་བ། དེ་འདྲ་ཡིན་ཙང་ཡོན་ཏན་ཁོ་གཏན་དུ་ཕན་པ་དང་བདེ་བའི་ངོ་བོ་ཡིན་པ་དེ་ད་དེ་འགོག་བདེན་གྱི་ཡོན་ཏན་ཡོངས་སུ་དེ་རེད་བ་ད། ཡིན་ཙང་འགོག་བདེན་གྱི་ཁྱད་ཆོས་བཞི་དེ་དེ་འདྲ་ཡིན་གྱི་མ་གོ་བ་སྤྲད་གི་ཟེར། འགོག་པ། ཞི་བ། གྱ་ནོམ་པ། ངེས་འབྱུང་། ད་དེའི་རྗེས་ལ་ལམ་བདེན་གྱི་ཁྱད་ཆོས་བཞི་ཡོད་རེད་བ། ལམ་གྱི་བདེན་པའི་གི་ཁྱད་ཆོས་བཞི་ཡོད་དེ་ད་ཉོན་མོངས་སྤོང་བྱེད་ཀྱི་གཉེན་པོའི་ལམ་ཡོད་རེད། ད་དེའི་སྔོན་ལ་འགོག་བདེན་ཐར་པ་ངེས་ཁྱད་ཆོས་བཞི་དགོས་གཏན་ལ་འབེབས་ས་དེ་ད་དེ་ཐོབ་བྱེད་ཀྱི་ལམ་ཡོད་རེད། ད་དེ་ཡོད་ཟེར་ནས་ཅི་བཤད། ལམ་ཟེར་ཏེ། འགོག་པ་བཤད་པའི་རྗེས་ལ་དེ་ཐོབ་བྱེད་ལམ་ཡོད་རེད། ཨ་ནི་དེའི་རྗེས་ལ་ལམ་རིགས་པ་ཟེར་ཏེ་གི་ཨ་ནི་དེ་འདྲའི་ལམ་དེ་ཡང་དེ་བདག་མེད་པའི་དོན་རིག་པའི་རིགས་པ་དེ་ལམ་རེད་ཟེར་བ་རེད། རིགས་པ་ཟེར་ཏེ། དེ་ཐར་པ་ཐོབ་བྱེད་ལམ་གཙོ་བོ་དེ། ལམ་ཡོད་རེད་ཟེར་ཏེ་ལམ་དེ་ཡང་བདག་མེད་པའི་དོན་རིག་པ་དེ་ལམ་རེད་ཟེར་བ་རེད། རིགས་པ་ཟེར་ཏེ། ད་ནི་ལམ་གཙོ་བོ་དེ་རེད་བ། དེའི་རྗེས་ལ་ལམ་རིགས་པ་སྒྲུབ་པ་ཟེར་ཏེ། བདག་མེད་པའི་དོན་རྟོགས་པ་དང་མཐོང་བ་དང་རིག་པ་ཙམ་གྱིས་ཨ་ནི་འགོག་པ་ཐོབ་མི་ཐུབ་པ། དེ་ཡང་བདག་མེད་པའི་དོན་ཐོག་མ་རྟོགས་ལ་དེ་ནི་གཏན་ལ་འབེབས། དེ་ནི་རྒྱས་པར་ངེས་པ་རྙེད། དེའི་རྗེས་ལ་དེའི་དོན་དག་སྒོམ། ཨ་ནི་ཞི་གནས་དང་ལྷག་མཐོང་ཐོབ། ཨ་ནི་ཀྱི་གང་ཞིག་དེ་ལ་བསམ་བློ་གི་མཐོང་ལམ་ཐོབ། ཨ་ནི་ཏུ་མངོན་སུམ་དུ་རྟོགས་སུ་གོམས་པའི་སྒོམ་ལམ་རིམ་པས་ཡང་བསྒོམས་ནས། ཨ་ནི་དེས་ག་རེ་བཤད་པ་ཟེར་ན། ད་བདག་མེད་པའི་དོན་རྟོགས་པ་དང་མཐོང་བ་ཙམ་གྱིས་མཐར་ཐུག་གི་མ་རེད། བདག་མེད་པའི་དོན་རྟོགས་པའི་རྗེས་མཐོང་བའི་རྗེས་ལ་བདག་མེད་པའི་དོན་ལ་སྒྲུབ་པ་ཉམས་ལེན་སྒོམ་དགོས་རེད་ཟེར་ཏེ། ཨ་ནི་དེ་སྒྲུབ་པ་ཟེར་དེ་བཤད་པ་དང་། ལམ་ཟེར་ནི་རིགས་པ། སྒྲུབ་པ་ཟེར། སྒྲུབ་པའི་གི་ཁྱད་ཆོས་དེ། ད་དེ་འདྲས་བྱས་པ་ཡིན་ན་ཨ་ནི་མི་མཐུན་ཕྱོགས། སྔར་མི་ཤེས་པའི་ཕྱིས་ཤེས་པའི་སྒོ་ནས་ངེས་པ་འབྱིན་ཡ་ཡོད་རེད་ཟེར་ནས་ངེས་འབྱུང་ངེས་འབྱུང་ངེས་འབྱུང་ཟེར་ཡ་དེ། ངེས་འབྱུང་ཟེར་ཡ་དེ་གི་དེ་འདྲའི་གི་བློ་དེ་ལ་བརྟེན་ནས་ཨ་ནི་དེ་སྡུག་བསྔལ་གྱི་རྩ་བ་ད་གིན་ཉོན་མོངས་རེད་ཟེར་ནས་ར་སྤྲད་ཚར་བ་ཡིན་ཙང་། ད་དེ་འདྲའི་གི་རྩ་བ་དེ་དངོས་རྒྱུ་ངེས་པ་འབྱིན་ཡ་ཙམ། དངོས་རྒྱུ་སུན་འབྱིན་ཡ་ཙམ། དངོས་རྒྱུ་སྤོང་ཡ་ཙམ་མ་ཡིན་པ། ཨ་ནི་སྔར་མི་ཤེས་པའི་ཕྱིས་ཀྱི་ཤེས་པའི་སྒོ་ནས་སྔར་ཤེས་ཡ་གི་ནུས་པ་དང་བཅས་ཏེ། ཨ་ནི་སྤོང་ཡ་ཡོད་རེད། འབྱིན་ཡ་ཡོད་རེད་ཟེར་ནས་ད་དེ་ནི་ངེས་འབྱུང་དེ་བཤད་ཡོད་དོ། ངེས་འབྱུང་ཟེར། ངེས་པར་འབྱུང་བ་ཟེར་དེ་གཏན་དུ་སྔར་མི་ཤེས་པའི་ཕྱིས་ཀྱི་ཤེས་པའི་སྒོ་ནས་སུན་འབྱིན་ཡ་དེ་རེད་དོ། ད་དེ་བདེན་པ་བཞི་གི་ཁྱད་ཆོས་ཅིག་དེ་འདྲ་ཞིག་བཤད་གི་འདུག་ད་དེ་ཅིག་ཕལ་ཆེར་དེ་རྟོགས་རིགས་ཡང་དེ་འདྲའི་འདྲ་བོ་ཞིག་རེད། རྟོགས་རིགས་ཡང་དེ་འདྲའི་འདྲ་བོ་ཞིག་རེད། ཨ་ནི་དེ་རྟོགས་རིགས་དེ་དཔེར་ན་ཁྱེད་ག་རེ་ཟེར་ན། འགོག་པ་ཐམས་ཅད་ཀྱི་ལམ་ཡིན་པ་ངེས་པ་རྙེད། ལམ་ཡིན་པ་རྙེད་པའི་རྗེས་ལ་ཨ་ནི་ལམ་དེ་ཡང་བདག་མེད་རྟོགས་པའི་བློ་དེ་ཡིན་པ་ངེས་པ་རྙེད། ད་དེའི་རྗེས་ལ་ཡང་ཨ་ནི་བདག་མེད་རྟོགས་པའི་རྟོགས་པ་ཙམ་གྱིས་མ་ཡིན་པ་དེ་ཡང་ནས་ཡང་དུ་བསྒོམས་ནས་དེ་ཐར་དགོས་པ་དེ་རིམ་པས་བྱས་ནས་ངེས་པ་རྙེད་དགོས་པ། དེ་ནས་ཡང་ཡང་ནས་ཡང་དུ་བསྒོམས་ནས་ད་དེ་གི་དེ་མཐར་ཐུག་དེ་ཨ་ནི་མི་མཐུན་ཕྱོགས་དངོས་རྒྱུ་སྤོང་བ་ཙམ་མ་ཡིན་པ་མཚམས་མེད་ནུས་པ་དང་བཅས་ཏེ་སྤོང་ནས་ངེས་པ་འབྱིན་པའི་སྒོ་ནས། ཨ་ནི་གཏན་དུ་ཐར་འགྲོ་གི་ཡོད་པ་རྟོགས་དགོས་པ། ཁྱད་ཆོས་དེ་དག་རྟོགས་རིགས་ཡང་ཕལ་ཆེར་དེ་ནི་བསམ་བློ་གཏོང་རིགས་ཟེར་ན། ད་རྟོགས་རིགས་ཟེར་ན། ངེས་པ་རྙེད་རིགས་ཟེར་ན། དེ་འདྲའི་འདྲ་བོ་ཞིག་འགྲོ་དགོས་ཀྱི་ཡོད་ས་རེད། བྱས་ཙང་དེ་ནི་ཡིན་ཙང་ད་བདེན་བཞི་གི་གོ་རིམ་ཟེར་ཡ་དེ་དེ་འདྲ་ཞིག་རེད་མ་གཏོགས། བདེན་པ་བཞི་པོ་དེ་ཚད་མས་རྟོགས་རིགས་ཟེར་ན། ངས་བསམ་ན་བདེན་བཞི་དེ་སྡུག་བསྔལ་བདེན་པ་དང་ཀུན་འབྱུང་བདེན་པ་གཉིས་ལ་ཚད་མས་རྟོགས་རིགས་ཡོད་ས་མ་རེད་བསམ་སྟེ། མདོར་བསྡུས་བྱས་ན་ཟག་བཅས་ཉེར་ལེན་གྱི་ཕུང་པོ་དེ་ལས་ཉོན་དབང་གིས་བྱུང་བ་རྟོགས་དགོས། ད་དེ་རྟོགས་ཡོང་དུས་ལ་ཨ་ནི་རྒྱུ་ལས་ཉོན་ལ་ཀུན་འབྱུང་ཞེས་ཐ་སྙད་སྔོན་ལ་ཐོགས་ན། ད་ཀུན་འབྱུང་ལ་ངེས་པ་སྔོན་དུ་རྙེད་བསྡད་ཡ་རེད་མ་གཏོགས། དེའི་དབང་གིས་བྱུང་བའི་ཕུང་པོ་ལ་སྡུག་བསྔལ་ཞེས་ཐ་སྙད་སྔོན་ལ་ཐོགས་ན། ཨ་ནི་ཀྱི་སྡུག་བསྔལ་བདེན་པ་སྔོན་དུ་རྟོགས་ཡ་ཞིག་རེད་མ་གཏོགས། ཨ་ནི་སྡུག་བསྔལ་བདེན་པ་རྟོགས་པ་ལ་ལས་ཉོན་གྱི་གཞན་དབང་དུ་གྱུར་པ་རྟོགས་དགོས་ཤེས་པ་དང་། སྔོན་ལ་རྟོགས་དགོས་ཤེས་པ་དང་། སྡུག་བསྔལ་བདེན་པ་མ་རྟོགས་གོང་ནས་ལས་ཉོན་གྱི་གཞན་དབང་དུ་གྱུར་པ་རྟོགས་དགོས་ཤེས་པ། ད་ལས་ཉོན་དབང་གིས་བྱུང་བ་རྟོགས་དགོས་ཤེས་པ། ད་དེ་རྟོགས་དགོས་དུས་ལ་ལས་ཉོན་གཉིས་གང་བྱུང་རྒྱུ་དེ་རྒྱུ་རྟོགས་དགོས་པ་རེད། དེ་རྒྱུ་ལས་ཉོན་དབང་གིས་བྱུང་བ་རྟོགས་སོང་ན་ལས་ཉོན་དེའི་རྒྱུ་རྟོགས་དགོས་རེད། དུ་བ་མེ་གི་འབྲས་བུ་རྟོགས་ན་མེ་དུ་བའི་རྒྱུ་རྟོགས་དགོས་པ་རེད་ད། དུ་བ་མེ་ལས་སྐྱེ་བ་རྟོགས་ན་མེ་དུ་བའི་སྐྱེ་གཞི་རྟོགས་དགོས་པ་རེད་ད། ད་དེ་ནི་ཡིན་ཙང་ཟག་བཅས་ཉེར་ལེན་གྱི་ཕུང་པོ་དེ་ལས་ཉོན་དབང་གིས་བྱུང་བ་དང་སྐྱེ་བ་རྟོགས་ན་ལས་ཉོན་དེའི་སྐྱེ་གཞི་རྟོགས་དགོས་པ་རེད་ད། ད་དེ་གཉིས་མཉམ་དུ་རྟོགས་ཚར་བ། ད་ཤེས་བྱའི་ལས་ཉོན་ལ་ཀུན་འབྱུང་ཞེས་ཐ་སྙད་སྔོན་ལ་ཐོགས་ན་ཀུན་འབྱུང་སྔོན་ལ་རྟོགས། ཤེས་བྱ་ཕུང་པོ་ལ་སྡུག་བསྔལ་ཞེས་ཐ་སྙད་སྔོན་ལ་ཐོགས་ན་སྡུག་བསྔལ་སྔོན་དུ་རྟོགས་ཡ་འགྲོ་བ་མ་རེད་པས། དེ་ལས་ཚད་མས་ངེས་པ་རྙེད་རིགས་ལ་ཡིན་གཅིག་མིན་གཅིག་སྡུག་བསྔལ་སྔོན་ལ་ངེས་པ་རྙེད་དགོས་བསམ་གི་འདུག་སྡུག་བསྔལ་སྔོན་ལ་ངེས་པ་རྙེད་ཡག་གི་སོང་། ཨ་ནི་གལ་སྲིད་དེ་ནི་སྡུག་བསྔལ་བདེན་པ་རྟོགས་པའི་སྔོན་དུ། སྡུག་བསྔལ་བདེན་པ་ནི་ཚད་མས་རྟོགས་པའི་སྔོན་དུ་མི་རྟག་སྡུག་བསྔལ་སྟོང་པ་བདག་མེད་ཅེས་ཚད་མས་རྟོགས་དགོས་པའི་བཟོ་འདྲ་ཞིག་གསུང་གོ། ད་སྡུག་བསྔལ་བདེན་པ་ཚད་མས་རྟོགས་པའི་སྔོན་དུ་མི་རྟག་སྡུག་བསྔལ་སྟོང་པ་བདག་མེད་བཞི་ཚད་མས་རྟོགས་དགོས་ན། ད་བདག་མེད་རྟོགས་ཡོང་དུས་ན། བདག་འཛིན་གྱི་ཞེན་ཡུལ་མེད་པར་རྟོགས་པ་རེད། བདག་འཛིན་གྱི་ཞེན་ཡུལ་མེད་པར་རྟོགས་པ་དེའི་ཚེ་ལ་བདག་འཛིན་སྤོང་ནུས་རྟོགས་པ་དང་། བདག་འཛིན་སྤོང་བའི་སྤོང་བ་འགོག་བདེན་ཡོད་པ་རྟོགས་ཐུབ་ཡས་དང་མེད་ད་དེ་ཅི་དཔྱད་ཡིན། དེ་དབུ་མའི་ནང་དབུ་མ་ལ་དབུ་མའི་སྤྱི་དོན་དེ་ཀྱི་ནང་ལོགས་ལ་བདེན་མེད་སྟོང་ཉིད་རྟོགས་ཡོང་དུས་བདེན་འཛིན་སྤོང་བའི་སྤོང་བ་འགོག་བདེན་ཐོབ་ནུས་འདྲ་བོ་རྟོགས་པའི་བཟོ་འདྲ་ཞིག་གསུངས་གི་འདུག་བདེན་མེད་རྟོགས་ན། འགོག་བདེན་བདེན་མེད་རྟོགས་ན་འགོག་བདེན་རྟོགས་དགོས་པའི་བཟོ་འདྲ་ཞིག་ད་བདེན་མེད་རྟོགས་དུས་ལ། བདེན་མེད་རྟོགས་པ་དང་འགོག་བདེན་རྟོགས་པ་དེ་ཉོག་རེད་ཟེར་ན་ཁྱད་མཚར་འདུག་ཨ། ད་བདེན་མེད་རྩ་ནས་མ་རྟོགས་གོང་ནས་འགོག་བདེན་རྟོགས་ན་དེ་བས་ད་ཁྱད་མཚར་ཡོད་རེད། ད་དེ་ཐལ་འགྱུར་བའི་ལུགས་ལ་འགོག་བདེན་སྟོང་ཉིད་རེད་དེ་བ་རེད་བ། ད་དེ་ཡིན་ད་བདེན་མེད་རྟོགས་ཚར་བའི་རྗེས་ལ་ཡང་འགོག་པ་ལ་འགོག་བདེན་བདག་འཛིན་སྤངས་པའི་འགོག་པ་ཡིན་མིན་ལ་ངེས་པ་རྙེད་ཁག་པ་དེ་འདྲ་ཅིག་ཡོད་ཀྱི་མ་རེད། ད་ངེས་ཤེས་འདྲེན་ཐུབ་ཀྱི་ཡོད་ཀྱི་རེད་བ། བྱས་ཙང་དེ་ནས་ཡིན་ཙང་ནས་དེ་དུས་སུ་རེད། ལྷག་པར་དུ་ཡང་ད་འགོག་བདེན་རྟོགས་ནས་ལམ་བདེན་མི་རྟོགས་ནས་ཁག་པོ་ཞེ་པོ་ཡོད་རེད། ད་ཚད་མའི་ངེས་པ་རྙེད་ན་བཤད་ན་ཚད་མའི་ངེས་པ་རྙེད་རེད། བདེན་པ་བཞི་ལ་ཚད་མའི་ངེས་རེད་ཡས། དཔེར་ན་སྡུག་བདེན་དང་ཀུན་འབྱུང་གཉིས་དང་པོ་སྡུག་བདེན་རྟོགས་གི། འགོག་བདེན་ལམ་བདེན་གཉིས་ཉམས་ལེན་གྱི་ཆ་ནས་རྣལ་འབྱོར་པའི་ཉམས་ལེན་བསམ་བློ་གཏོང་སྟངས་ལ་འགོག་པ་སྔོན་དུ་བསམ་བློ་གཏོང་དགོས་པ་ཡིན་ཙང་འགོག་བདེན་ལམ་བདེན་གཉིས་འགོག་བདེན་སྔོན་དུ་རྟོགས་དགོས་ཟེར་ན། དཔེ་ཁག་པོ་ཡོད་རེད་བ། ལམ་བདེན་ཅུང་མ་རྟོགས་ན་འགོག་བདེན་རྟོགས་ཡ་གི་ཁག་པོ་རེད་བ། འགོག་བདེན་རྟོགས་ཡོང་དུས་འགོག་པ་རྟོགས་གི་རེད། འགོག་པ་རྟོགས་པ་ལ་སྤང་བྱ་འགོག་པ་རྟོགས་གི་རེད། སྤང་བྱ་འགོག་པ་ལ་སྤང་བྱའི་གཉེན་པོ་གང་ནས་སྤང་བྱ་འགོག་པ་ཡིན་རྟོགས་གི་རེད་མ་གཏོགས་དེ་ནི་སྤང་བྱ་འགོག་པ་རྟོགས་ཡ་ཡོད་མ་རེད་བ། རྒྱུ་ཉོན་མོངས་ཞི་བ་རྟོགས་པ་ལ་ཉོན་མོངས་པའི་གཉེན་པོ་གང་ནས་ཞི་བ་རྟོགས་གི་རེད་མ་གཏོགས་ཡོད་མ་རེད། ཉོན་མོངས་པའི་གཉེན་པོ་དེ་ལམ་རེད། ད་དེ་ནི་ཡིན་ཙང་འགོག་བདེན་ལམ་བདེན་རེད་ཀྱི་ལ་ཚད་མའི་ངེས་རེད་ཁག་པོ་ཞེ་པོ་རེད། ད་ཅི་ཅིའི་ངེས་པ་རྙེད་ཡོང་དུས་ཅིའི་དོན་དག་འདྲ་བོ་དེ་ཕར་ཚུར་ངེས་པ་རྙེད་དེ་དོན་གྱི་ཆ་ནས་རྟོགས་བསྡད་ངེས་རེད་བ། དོན་གྱི་ཆ་ནས་རྟོགས་བསྡད་ངེས་རེད་བ། དཔེར་ན། དེ་བདག་མེད་རྟོགས་ཡོང་དུས་ལ་ཡང་གང་ཟག་གི་བདག་མེད་རྟོགས་བསྡད་ངེས་ཤིག་དེ་རྒྱུ་ཀུན་འབྱུང་གི་མི་རྟོགས་ངེས། དོན་གྱི་ཆ་ནས་ཟེར་ད། དོན་དག་འདྲ་བོ་ཞིག་མི་རྟོགས་ངེས་ཡས་ཁག་པོ་རེད་པས། བདག་མེད་རྟོགས་ཡ་དེ་ཨ་ལས་བདག་མེད་རྟོགས་ངེས་འདྲ་བོ་ཞིག་ཡིན་ན་དང་པོ་ག་རེ་ཟེར་ན། སོ་སོ་སྡུག་བསྔལ་འདྲ་བོ་ཞིག་མྱོང་། དེའི་རྩ་བ་ག་རེ་རེད་འདུག་ལྟ་ནས་ལས་དགེ་སྡིག་དང་ཆགས་སྡང་དང་བདག་འཛིན་ཡིན་པ་རང་རང་གི་གོ་བ་རྙེད་ནས། ཨ་ནི་དེ་དེའི་གི་འཛིན་པ་ལྟར་འདོད་དང་མི་འདོད་དཔྱད་ནས་བདག་མེད་པའི་དོན་ངེས་དགོས་རེད་མ་གཏོགས་དེ་འདྲའི་བསམ་བློ་ཅུང་མེད་ངེས་ཅིག་གི་བདག་མེད་པའི་དོན་ངེས་པ་རྙེད་ཡོད་མ་རེད། དེ་འདྲའི་བསམ་བློ་མེད་ངེས་ཅིག་གི་བདག་མེད་པའི་དོན་ངེས་པ་རྙེད་མི་རྙེད་གི་འབད་རྩོལ་ཡང་ཞེ་པོ་བྱེད་ཁག་པོ་རེད། དེ་འདྲ་ཡིན་ཙང་ནས་དེ་བདག་མེད་པའི་དོན་རྙེད་པ་ལ་དེ་ནི་ངེས་པ་རྙེད་དགོས་དེ་ལ་སྡུག་བསྔལ་གྱི་རྩ་བ་བདག་འཛིན་ཡིན་པ་འདྲ་བོ་ཞིག་ངེས་པ་རྙེད་དགོས་འདུག་བ། ད་དོན་དག་ཆ་ནས་པ་ཅིག་རྟོགས་ཡོང་དུས་ལ་ཅིག་གོ་བ་འདྲ་བོ་དེ་རྙེད་ཡོང་ཚར་བ། ཨ་ནི་གོ་བ་རྙེད་ཡོང་ས་རེད། ཁོ་ཐོག་མ་ནས་ར་ཏུ་དཔེར་ན་དེ་རེད་འོ་རེད། དཔེར་ན་འདི་ང་རང་ཚོ་ད་ལྟ་བདེན་པ་བཞི་ཀའི་སྐོར་ལ་བསམ་བློ་གཏོང་དེ་ཤེས་ར་བ། སློབ་སྦྱོང་བྱེད་དགོས་བ་རེད། དེའི་སྐོར་ལ་བསམ་བློ་གཏོང་དགོས་བ་རེད། ད་དེ་ནི་ཡིན་ཙང་བདག་མེད་པའི་དོན་ལ་གོ་བ་ཐོག་མ་ཆགས་ངེས་ཀྱི་ངེས་པ་ཐོག་མ་རྙེད་ངེས་ཡིན་ན་དེ་འདྲ་བའི་གང་ཟག་དེ་ནི་བདག་མེད་པའི་དོན་ལ་ངེས་པ་མ་རྙེད་སྐོར་བདེན་པ་བཞི་ཀའི་སྐོར་ལ་ཡོང་ནས་ཡོང་དུ་བསམ་བློ་གཏོང་ཡོད་ངེས་ཀྱི་རེད་དེ་བ་རེད་བ། དེ་འདྲ་ཡིན་ཙང་བདེན་པ་བཞི་ཀའི་གི་དོན་དག་ལ་གཅིག་ལ་གོ་བ་འདྲ་བོ་ཡག་པོ་ཡོད་ན་གཞན་ཚོར་གོ་བ་ཡོད་ཡོད་པ་འདྲ་བོ་རེད། མེད་ངེས་ཀྱི་ཕལ་ཆེར་ཡོད་ཁག་པོ་རེད། དེ་འདྲ་ཡིན་ཙང་ད་ཡང་རྟོགས་ཚེ་དེ་ལ་ཁོ་བོད་ཀྱི་ཐ་སྙད་ཐོགས་ཡ་འདྲ་བོ་དང་དེ་དང་དེའོ་སྙམ་པའི་ངེས་པ་རྙེད་ཡ་འདྲ་བོ་ཡིན་ན། ད་ནི་གོ་རིམ་ངེས་ཅན་ཟེར་མཁན་ཡོད་ཀྱི་མ་རེད། གོ་རིམ་ངེས་ཅན་ཞིག་ཅི་ཡོད་ཀྱི་མ་རེད། ད་ཡིན་ན་ཡང་སྡུག་བསྔལ་བདེན་པའི་ཆོས་ཅན་དུ་གྱུར་པའི་མི་རྟག་སྡུག་བསྔལ་སྟོང་པ་བདག་མེད་བཞི་ལ་ནི་ངེས་པ་རྙེད་དེ་ཡོད་ས་རེད། ཨ་ནི་ད་ག་ནང་བཞིན་ཀུན་འབྱུང་གི་དེ་ཆོས་ཅན་རྒྱུ་ཀུན་འབྱུང་རྐྱེན་རང་བཞིན་གྱི་ལ་མ་བསམ་བློ་གཏོང་རེ་ཞིག་འདུག་བ། ང་ཡང་ད་དེ་འདྲ་ནས་བྱས་དེ་དུས་སུ་འཇོག་གི་ད།